This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025་ཕྱི་ཟླ་3་པའི་ཚེས་15་ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་སྙན་སྒྲོན་ཞུས་ཡིན། ལས་རིམ་དང་གསར་འགྱུར་ཁག་འགོ་མ་བཙུགས་པའི་སྔོན་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རླུང་འཕྲིན་བརྒྱུད་གཏོང་བྱེད་ས་ཉུང་དུ་ཕྱིན་པའི་རྐྱེན་གྱིས། རླུང་འཕྲིན་རླབས་ཐུང་བརྒྱུད་ལམ་གྱི་དུས་ཚོད་ཉུང་དུ་བཏང་ཡོད། དེས་ན་བོད་སྐད་དང་རྒྱ་སྐད། ལའོ་སྐད་བཅས་ཀྱི་རླུང་འཕྲིན་རླབས་ཐུང་བརྒྱུད་ལམ་མཚམས་འཇོག་བྱས་པར་དགོངས་སེལ་ཞུ་རྒྱུ་ཡིན། འབར་མ་དང་ཁེ་མི། ཀོ་རི་ཡ། ཡུ་གུར་བཅས་ལ་རླུང་འཕྲིན་བརྒྱུད་ལམ་ཉུང་ངུ་ལས་མེད། འོན་ཀྱང་ང་ཚོས་དྲ་རྒྱ་དང་སྤྱི་ཚོགས་དྲ་ལམ་ཐོག་གནས་ཚུལ་ཆེ་ཁག་མུ་མཐུད་འགྲེམས་སྤེལ་བྱེད་བཞིན་ཡོད། བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་ཞུ་རྒྱུར། རླུང་འཕྲིན་རླབས་ཐུང་མཚམས་འཇོག་བྱས་ཀྱང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་དང་། ཡུ་ཊུབ། དེ་བཞིན་པོ་ཌི་ཁ་སི་ཊི་བརྒྱུད་ལམ་གཞན་ཐོག་ཉིན་ལྟར་དགོང་དྲོ་ཆུ་ཚོད་6་དང་ཕྱེད་ཀ་དམ། ཡང་ན་ལྷ་སའི་དགོང་དྲོའི་ཆུ་ཚོད་9་པའི་ཐོག་གལ་གནད་ཆེ་བའི་གནས་ཚུལ་གྱི་སྒྲ་འཇུག་ལས་རིམ་མུ་མཐུད་བརྒྱུད་སྤེལ་ཞུ་རྒྱུ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡང་ལས་བྱེད་ཉུང་འཕྲིས་ལས་དོན་བྱེད་བཞིན་ཡོད་པས། དྲ་ཚིགས་དང་སྤྱི་ཚོགས་དྲ་ལམ་བརྒྱུད་གལ་གནད་ཆེ་བའི་གནས་ཚུལ་ཁག་གཙོ་དོན་གྱི་ཡི་གེ་དང་སྒྲ་འཇུག་བརྙན་པར་ལམ་ནས་འགྲེམས་སྤེལ་ཞུ་བཞིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མུ་མཐུད་ནས་རྒྱབ་སྐྱོར་དང་ཡིད་ཆེས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལོ་མང་གོང་ནས་ནང་པའི་དགེ་འདུན་པ་ཚོས་ཚན་རིག་ལ་སློབ་གཉེར་དང་དེ་བརྒྱུད་ཞིབ་འཇུག་གནང་དགོས་པའི་བཀའ་སློབ་ལམ་སྟོན་ཕེབས་པ་བཞིན། དགེ་འདུན་པའི་སྤྱི་ཚོགས་ཁྲོད་གཞི་ཡུལ་མི་འདྲ་བའི་ཐོག་ལ་ཞིབ་འཇུག་གནང་བའི་འཕེལ་རིམ་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཤར་ཨེ་ཤེ་ཡའི་སྡེ་ཚན་གྱི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་སུ་གླེང་མོལ་གནང་བ་ཞིག་གསན་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནང་ཆགས་པའི་འབྲས་སྤུངས་བློ་གསལ་གླིང་གི་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་ནས་ང་ཚོ་དགེ་འདུན་པ་ཁག་ཅིག་དང་བཀའ་མོལ་ཞུ་ཡ་ཡིན། འདི་ག་རེ་རེད་ཞུས་པ་ཡིན་ན། ད་འདས་པའི་ལོ་30་ཙམ་གྱི་སྔོན་ལ་ཡ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགོན་པ་གྲྭ་ཚང་གི་ནང་ལོགས་ལ་ཡ་དགེ་འདུན་པ་ཚོས་ནུབ་ཕྱོགས་ཀྱི་ཚན་རིག་ལ་སློབ་སྦྱོང་བྱ་དགོས་ཡ་དེ་གལ་ཆེན་པོ་ཡིན་པ་བཀའ་སློབ་ཕེབས། ཨ་ནི་རིམ་པས་ཚན་རིག་གི་བསླབ་གཞི་བཙུགས་གནང་། ད་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་ད་ཆ་དགེ་འདུན་པ་ཚོས་ཨ་ནི་གཞི་ཡུལ་འདྲ་མི་འདྲ་མང་པོ་ཅིག་གི་ཐོག་ལ་ཡ་ཨ་ནི་ཞིབ་འཇུག་གནང་ཡ་འདུག་འགོ་འཛུགས་གནང་ཤག་ཡིན་དུས་ཙམ་པ་ང་ཚོས་དེ་རིང་གདན་འདྲེན་ཞུས་པའི་སྐུ་མགྲོན་གྱི་ནང་ལོགས་ལ་ཨ་ནི་ཞིབ་འཇུག་གནང་མཁན་གྱི་དགེ་འདུན་པ་ཁག་ཅིག་འདུག་གདན་འདྲེན་ཞུས་ཡོད། དེ་རིང་གི་ལས་རིམ་འདིའི་ནང་གཙོ་བོ་ཞིབ་འཇུག་གི་གྲུབ་འབྲས་ག་རེ་ཡོད་མེད་ཐོག་ལ་ང་ཚོས་བཀའ་མོལ་ཞུ་ཡ་དུས་ཚོད་དེ་མེད། དེ་རིང་དགེ་འདུན་པ་ཚོས་ཚན་རིག་སློབ་སྦྱོང་གནང་བའི་བརྒྱུད་རིམ་འདིའི་ཐོག་ནས་ཨ་ནི་ཞིབ་འཇུག་འགོ་འཛུགས་གནང་བ་འདིའི་ཨ་ནི་ད་འཕེལ་རིམ་ཟེར་དགོས་མ་རེད། ས་ཚིགས་འདི་ལ་ཡ་ཨ་ནི་འབྱོར་སྟངས་ག་འདྲ་ཡིན་པའི་འགྲོ་ལམ་འདིའི་ཐོག་ལ་ང་ཚོ་བཀའ་མོལ་ཞུ་ཡ་ཡིན། ཡིན་དུས་ང་ཚོ་བཀའ་མོལ་ཞུ་ཡུལ་ཁོངས་ལ་ཨེ་མོ་རི་གཙུག་ལག་མཐོ་རིམ་སློབ་གཉེར་ཁང་ནས་སིའི་ཤེས་ཡོན་གྱི་འགན་འཛིན་གཞོན་པ་བརྩོན་འགྲུས་བསམ་འཕེལ་ལགས་དང་། ཨ་ནི་འདི་ནས་འབྲས་སྤུངས་བློ་གསལ་གླིང་ནས་རྒན་སྐལ་བཟང་ཆོས་ལྡན་ལགས་འདུག་ཕེབས་ཡོད། ཨ་ནི་སེ་ར་སྨད་གྲྭ་ཚང་ནས་རྒན་བསྟན་འཛིན་རྒྱལ་མཚན་ལགས། ཨ་ནི་བཙུན་དགོན་བྱང་ཆུབ་ཆོས་གླིང་ནས་བཙུན་མ་བསྟན་འཛིན་ཆོས་དབྱངས་ལགས་འདུག་ཕེབས་ཡོད། ཨ་ནི་ཁོ་རང་ཚོ་གསུམ་ཆ་བཞག་པ་ཡིན་ན་ཨ་ནི་ཨེ་མོ་རི་ལ་ཡ་ད་ལྟ་བསྟན་འཛིན་རྒྱ་མཚོའི་ཤེས་ཡོན་ཚན་རིག་ཤེས་ཡོན་ཐོག་ལ་ཡང་སློབ་གཉེར་གྱི་ད་གང་ལྟར་ཨིན་ཇི་ནང་ལ་བཤད་པ་ཡིན་ན་སི་ཀོ་ལར་ཤིབ་རང་རེད། གང་ལྟར་འདིའི་སློབ་ཡོན་ཐོབ་བྱས་ཕ་གིར་སློབ་སྦྱོང་གནང་བ་ཞིག་འདུག་ཆགས་བཞུགས་ཡོད་རེད། རྣམ་པ་ཚོ་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བརྩོན་འགྲུས་བསམ་འཕེལ་ལགས། ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་ཅིག་ཞུས་པ་ཡིན་ན། ད་གིན་ངས་ཁོང་ངོ་སྤྲོད་ནང་ཞུས་པ་ནང་བཞིན། ད་དགེ་འདུན་པ་ཚོ་ལ་ཡང་ཚན་རིག་གི་སློབ་ཡོན་ག་ཚོད་རེད། ད་ཤེས་ཡོན་ཕུལ་བ་ཙམ་མ་ཟད་ད་ལྟ་ཞིབ་འཇུག་གནང་ཡག་གི་ས་མཚམས་སོགས་མར་མཚམས་ཐོ་ཆེན་པོ་ཞིག་སྒང་ལ་འདུག་སླེབས་བསྡད་ཡོད་རེད། ལོ་རྒྱུས་ཀྱི་ཆ་བཞག་ན་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཡ་ནང་པའི་དགེ་འདུན་པ་ཚོས་གདན་ས་ཆེན་པོ་གང་ལྟར་གཞུང་ཆེན་བཀའ་པོད་ལྔ་སློབ་གཉེར་གནང་སའི་གི་ལྟེ་གནས་ཁང་ཆེན་པོ་འདི་ཚོའི་ནང་ལ་ཡ་ནུབ་ཕྱོགས་ཀྱི་ཚན་རིག་སློབ་ཁྲིད་གནང་ཡག་གི་ཁོ་ལས་གཞི་འདིའི་ཐོག་ནས་ད་འཕེལ་རིམ་ཅིག་མཚམས་ཐོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཅིག་འདིའི་འཕེལ་རིམ་དེ་འདིའི་བར་དུ་སླེབས་ཡག་དེ་ག་འདྲས་སླེབས་པ་རེད། ཐོག་མའི་ཆ་ལ་ད་དགོན་སྡེ་གྲྭ་ཚང་ཁག་གི་ནང་ལོགས་ལ་ཚན་རིག་གི་ཟབ་སྦྱོང་དུས་དུས་སུ་ཕུལ་ཡག་དེ་འདྲས་ཅིག་བྱུང་ཤག་ འདི་གོ་སྒྲིག་གནང་མཁན་ཚོགས་པ་འདི་འདྲས་ཀྱི་གནང་ཡ་དང་ཨ་ནི་དགེ་རྒན་དེ་ཚོ་ད་ཅིག་ས་གནས་མི་འདྲ་བ་ནས་ཚུར་ཕེབས་ནས་དེ་ལ་ཚན་རིག་སློབ་ཁྲིད་གནང་ཡ་དེ་འདྲས་བྱུང་ཤག་དེའི་སྐབས་སུ་ད་ཕྱོགས་གཅིག་ནས་ཁོ་ཅིག་གི་ཚན་རིག་ལ་དོ་སྣང་ཡོད་མཁན་ཁོ་རང་ཚོས་མཉམ་ཞུགས་གནང་ཡ་གཅིག་མ་གཏོགས་ཡང་དགོན་སྡེ་སྒྲིག་འཛུགས་དགོན་སྡེ་གྲྭ་ཚང་ཁོ་རང་གི་སྒྲིག་འཛུགས་ཀྱི་ཐོག་ནས་དེ་འདྲའི་དམིགས་བསལ་ཁེལ་ཡོད་ས་མ་རེད། ཨ་ནི་འདི་ལས་གཞི་འདི་དང་ག་རེ་ཟེར་རེད། རྡ་ས་བོད་ཀྱི་དཔེ་མཛོད་ཁང་འདི་འབྲེལ་བ་ཆགས་ཀྱི་འདུག་དེ་ནས་2000། འདི་ད་ལྟ་འདི་གསུངས་པ་དེ་དགེ་འདུན་པ་ཚོ་ལ་ཚན་རིག་ཟབ་སྦྱོང་ཟེར་འདིའི་ལས་གཞི་དེ་འགོ་བཙུགས་གནང་དཔེ་མཛོད་ཁང་ནས་ཐོག་མ་བཙུགས་གནང་འདུག་རེད། ལགས་འོང་། ནས་2006་གི་ལོ་ལ་ད་ལྟ་དཔེ་མཛོད་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཕ་གི་ཨེ་མོ་རི་ལ་ཕེབས་ནས་དགོན་སྡེ་ཁག་གི་ནང་ལོགས་ལ་ཚན་རིག་ད་ཅིག་སློབ་ཁྲིད་བྱེད་ཡ་དེ་ཁོ་སྒྲིག་འཛུགས་རང་བཞིན་ལྡན་པ་འོ་དེ་འདྲའི་ཅིག་གི་ཡོང་ཐབས་ལ་ཨ་ནི་ཅིག་བཀའ་མོལ་བྱུང་ནས། དེ་དུས་དགེ་བཤེས་བློ་བཟང་བསྟན་འཛིན་ལགས་རེད། བོད་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་འགན་འཛིན་ཁོ་རང་གཉིས་དང་ཨ་ནི་ང་ཚོ་ཕ་གའི་མཐོ་རིམ་སློབ་གྲྭ་གི་ཨ་ནི་སློབ་དཔོན་ཚན་རིག་སློབ་དཔོན་དེ་ཚོ་ཁག་ཅིག་ཨ་ནི་གྲོས་བསྡུར་གྱི་ཐོག་ནས་ཨེ་མོ་རི་དང་བོད་ཀྱི་ཚན་རིག་མཐུན་ཚོགས་དེ་འགོ་བཙུགས་པ་བྱས། འདི་ནི་2008་ནས་བྱས་ནས་2012་བར་དུ་ང་ཚོ་དངོས་འབྲེལ་ཚོད་ལྟ་རིམ་པ་ཟེར་ལབ་ནས་དབྱར་ཁ་ཆ་ཆེན་ཟླ་བ་གཅིག་ཅིག་དགེ་འདུན་པ་ཁག་ཅིག་ད་དགེ་འདུན་པ་དང་བཙུན་མ་དྲག་འདེམས་ཀྱི་ཨ་ནི་ཟབ་སྦྱོང་ཅིག་ཕུལ་ཡོད་རེད། དོན་གྲུབ་ཚེ་དཔལ་ལགས། ད་ལྟ་2008་ཀྱི་དུས་ཚིགས་ཟིན་ན་ཡང་དེ་2008་ཀྱི་ལོ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་མོ་རི་ལ་ཡ་ཆིབས་བསྒྱུར་གནང་རྗེས། ད་དེ་དུས་ཨེ་མོ་རི་དང་ཨ་ནི་ད་ལྟ་ཨེ་མོ་རི་བོད་ཀྱི་མཐུན་ཚོགས་ཟེར་འདི་ད་ག་ཚོད་རེད། ལས་གཞི་འདི་འགོ་བཙུགས་ན་ཡང་གན་རྒྱ་འདུག་སེ་བཞག་གནང་བ་ད་འདི་ཡང་མཚམས་ཐོ་ཆེན་པོ་ཆགས་ཡོད་རེད། རེད་ལ། ད་2006་ནས་བྱས་ནས་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་འདི་འགོ་བཙུགས། ང་ཚོ་ཕ་གིར་ད་ཅིག་བསླབ་གཞི་ག་འདྲས་བཟོ་དགོས་ཀྱི་འདུག་སློབ་ཚན་ག་རེ་ཁྲིད་དགོས་འདུག་ཁྲིད་ཐབས་དེ་ཚོ་ལོ་གཉིས་རིང་ང་ཚོ་གི་གྲོས་བསྡུར་ཞུས་ཡོད་རེད། འདི་ལ་ལམ་སྟོན་ཞུ་ས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་ང་ཚོ་བོད་པའི་གི་ད་རིག་གཞུང་གི་སྐོར་ལ་ཅིག་མཁྱེན་རྒྱ་ཡག་པོ་ཡོད་མཁན་ཚན་རིག་པ་ཅིག་ཆེན་པོ་དེ་འདྲས་དང་ང་ཚོ་གྲོས་བསྡུར་བྱས་ནས་ལོ་གཉིས་ཀྱི་རིང་ག་ལ་འཆར་གཞི་འདུག་སེ་བསྒྲིགས། བསྒྲིགས་ནས་དང་པོ་འཆར་གཞི་བསྒྲིགས་པ་གཞིར་བཟུང་གིས་ཨ་ནི་མར་ང་ཚོ་ཟབ་སྦྱོང་ཕུལ་ཡ་དེ་2008་ནས་འགོ་བཙུགས་གནང་བ་རེད། དེ་ནས་2012་བར་དུ་ཁོ་རུ་ཁག་གཅིག་ཚར་འགྲོ་རེད། 2013་བར་དུ་རུ་ཁག་གཞན་པ་གཅིག་ནས་རུ་ཁག་གཉིས་འདུག་སེ་ཐོན་པ་རེད་བ། ཨ་ནི་འདིའི་གི་སྐབས་སུ་ད་རུ་ཁག་གཉིས་པ་དེ་ཐོན་ཡོང་དུས་ཨ་ནི་ཐོན་མཁན་ཚོ་ལ་ཕྱག་འཁྱེར་ཅིག་ཕུལ་རེད། འདི་ཕུལ་བའི་མཛད་སྒོ་འདི་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ནས་དེ་དུས་སྐུ་མདུན་ནས་ག་རེ་གསུངས་སོང་ཞུས་ན། ཨ་ནི་ད་ལྟ་སྒྲིག་འཛུགས་རང་བཞིན་ལྡན་པའི་ཐོག་ནས་ཨ་ནི་ཚན་རིག་སློབ་གཉེར་བྱས་ནས་ད་ཅིག་ཐོན་འགྲོ་མཁན་ད་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཨ་ནི་འཛམ་བུ་གླིང་གི་ད་ནང་པའི་སྤྱི་ཚོགས་ཀྱི་ལོ་རྒྱུས་ནང་ལོགས་ལ་ཚར་དང་པོ་འདུག་སེ་ཆགས་ཀྱི་ཡོད་རེད། དེ་ལོ་རྒྱུས་རང་བཞིན་ལྡན་པའི་ཨ་ནི་ག་རེ་ཟེར་རེད། ཅིག་ལས་འཆར་ཅིག་རེད་ཟེར་ནས་སྐུ་མདུན་དེ་གསུངས་གནང་སོང་། ཨ་ནི་དེ་ནས་ད་ང་ཚོ་འདི་གཞི་ལ་བཞག་ནས་ཚོད་ལྟའི་གི་ཉམས་མྱོང་འདི་གཞི་ལ་བཞག་ནས་ཨ་ནི་བསླབ་གཞི་བསྐྱར་སྒྲིག་ཅིག་ཞུས་ཡོད་རེད། དེ་དུས་སྐྱབས་མགོན་རིན་པོ་ཆེའི་དགོངས་སྐོར་ག་རེ་ཟེར་ལམ་སྟོན་ཞུས་ནས་ཨ་ནི་དེ་ནས་2014་ནས་བྱས་ནས་ད་གདན་ས་གྲྭ་ཚང་ཁག་གི་ནང་ལ་སློབ་ཁྲིད་གནང་ཡ་དེ་འགོ་བཙུགས་པ་རེད་བ། ད་འདི་སྔ་མ་དང་མ་འདྲ་བའི་ཁྱད་པར། སློབ་ཁྲིད་གནང་རུ་སོ་དུས་ཙམ་པ་འཆར་གཞི་ལྡན་པའི་སློབ་ཚན་གཏན་འབེབས་གནང་ཡ་དེ། ལགས་འོང་ལགས་འོང་། ད་བསླབ་གཞི་བཟོས། འདི་ཡིན་པ་སོང་ཙང་སྔོན་མ་དང་མ་འདྲ་བ་གཅིག་དེ་ད་ང་ཚོ་བསླབ་གཞི་ཚད་ལྡན་བཟོ་ཡ་དེ་གཅིག་རེད། ཨ་ནི་གཉིས་པ་དེ་ད་ལྟ་དེ་ད་འདི་འཆར་གཞི་དང་ལས་ཀ་ཆ་ཚང་བྱེད་བསྡད་མཁན་དེ་ཕ་གིའི་མཐོ་རིམ་སློབ་གྲྭ་གཅིག་གི་འགན་བཞེས་ནས་བྱེད་ཡ་དེ་ཡང་མི་འདྲ་གཅིག་རེད། ད་སྔོན་མ་དང་པོ་འགོ་བཙུགས་དུས་དང་མི་འདྲ་བ་གཅིག་དེ་ཆགས་ཀྱི་ཡོད་རེད། དེ་ནས་ཨ་ནི་དེ་ང་ཚོ་བསླབ་གཞི་ཆ་ཚང་བཟོས་ནས་2014་ནས་ད་གདན་ས་གྲྭ་ཚང་ཁག་གཅིག་གི་ནང་ལོགས་ལ་ཨ་ནི་དགོན་པའི་གི་བསླབ་གཞི་ཁོ་རང་ནང་ལོགས་ལ་ད་ཚན་རིག་སློབ་གཉེར་བཅུག་ཐུབ་ཡ་དེ་ཡང་གནད་འགག་ཆེན་པོ་གཅིག་རེད། རེད་བ། ད་དེ་འདྲའི་བྱས་ནས་ཨ་ནི་2014་ནས་2019་བར་དུ་ང་ཚོ་ལོ་དྲུག་གི་ཨ་ནི་ཆེད་མངགས་ཕ་ནས་ཨེ་མོ་རི་དང་ད་ཨ་རི་གི་མཐོ་སློབ་ཁྱོན་བསྡོམས་ནས་ཕལ་ཆེར་སློབ་གྲྭ་109་ནས་དགེ་རྒན་ཕེབས་ཡོད་རེད། རེད་བ། དགེ་རྒན་ཚང་མ་བསྡོམས་པ་ཡིན་ན་419། དེ་ལ་ད་ཅིག་གདན་ས་གྲྭ་ཚང་གསུམ་ལ་ཚན་རིག་པ་ཤ་སྟག་བྱས། ད་འདི་ནང་ལ་ལྟ་གྲུབ་སྨྲ་བ་ཡོད་རེད། རེད་བ། ཡིན་ནའི་མང་ང་དེ་ཚན་རིག་པ་བྱས། ཁོ་རང་ཚོ་དེ་ལ་ཕེབས་ནས་སློབ་ཁྲིད་གནང་རེད་བ། དེ་ནས་2019་ལོ་ལ་ད་ཅིག་གི་ག་རེ་ཟེར་རུ་ཁག་དང་པོ་དེ་ལག་པ་མཐར་སོན་བྱས་ནས་ཨ་ནི་དེ་མཛད་སྒོ་ལ་དེ་དུས་ཅིག་ག་རེ་ཟེར་རེད། དགའ་ལྡན་ཁྲི་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ཁོང་ཚོ་ལ་ཕྱག་འཁྱེར་ཕུལ་ཡ་དང་འདུག་བྱུང་ཡོད་རེད་བ། ད་དེ་ནས་བྱས་ནས་ནི་ང་ཚོ་ད་དགོན་པ་དགོན་སྡེ་གྲྭ་ཚང་ནང་ལོགས་ལ་ཚན་རིག་དེ་རྒྱུན་འཁྱོངས་ཡག་པོ་ཡོང་ཡག་གི་ཆེད་དུ་ཨ་ནི་དམིགས་བསལ་སྦྱོང་བརྡར་ཅིག་དགོས་ཀྱི་འདུག་ཟེར་ལབ་ནས་ཨ་ནི་སློབ་ཁྲིད་ཚན་རིག་སློབ་ཁྲིད་ཀྱི་ཐབས་ལམ་བསླབ་ཡག་དང་ཨ་ནི་ཞིབ་འཇུག་བྱེད་ཡག་གི་ཨ་ནི་དེ་ག་རེ་ཟེར་ཟབ་སྦྱོང་འདུག་ཕུལ་ནས་ད་ད་ལྟ་ཁོ་རང་ཚོ་ཚང་མ་འདུག་ཐོན་ ཚར་བ་ཆགས་ཀྱི་ཡོད་རེད་བ། ད་ལྟའི་ཆ་ལ་ཁོང་ཚོས་ཀྱི་ཞིབ་འཇུག་གྲུབ་ནས་ད་ལྟ་ང་ཚོ་རྒན་ལགས་རྣམ་པ་ཚོས་ཁོང་ཚོ་ལ་ཨ་ནི་དགེ་འདུན་པའི་ཚན་རིག་པ་ཟེར་ལབ་ནས་མིང་ད་ག་རང་བེད་སྤྱོད་བཏང་གི་ཡོད་རེད། དེ་ཡིན་པ་སོང་ད་དེ་འདྲའི་གི་མཚམས་ལ་སླེབས་པ་སོང་ཙང་ད་འདི་དངོས་གནས་ང་རང་ཚོ་བོད་པའི་རིག་གཞུང་གི་ཆ་ནས་བསམ་བློ་བཏང་ནས་འདྲ། ལོ་རྒྱུས་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན་དཔེ་མཚམས་ཐོ་ཆེན་པོ་ཞེ་པོ་ཅིག་ཏན་ཏན་ཆགས་བསྡད་ཡོད་རེད་ལ། ངས་དེ་ཁོ་རང་ཚོ་བཀའ་འདྲི་མ་ཞུས་གོང་ལ་ད་བརྒྱུད་རིམ་ལོ་16་གི་ལོ་རྒྱུས་དེའི་ནང་ལོགས་ལ་ཡ། ཧོབ་ནང་དུ་བཤད་ན་ཨ་ལས་ད་དེ་ཚན་རིག་གི་བསླབ་གཞི་བཙུགས་ཤག་ཨ་ནི་ཚན་རིག་གི་བསླབ་གཞི་བཙུགས་ནས་དགོན་པ་གྲྭ་ཚང་ནང་ལག་བསྟར་བྱེད་ཀྱི་འདུག་ཟེར་དེ། ལས་དོན་གྲུབ་ཚར་དུས་ཙམ་པ་ད་ལས་དོན་བྱས་ཏེ་འགོ་ཚུགས་དུས་ཙམ་པ་ལས་སླ་པོ་ཞིག་ད་ཚང་མ་ད་ལྟ་འགྲོ་བསྡད་མཁན་ཞིག་ཡོད་རེད། ཡིན་ནའི་དེའི་རྒྱབ་ལོགས་དཔེར་ན་ང་རང་རང་གི་མཐོང་ཚུལ་ཆ་བཞག་པ་ཡིན་ན་ཉེ་ཆར་དེ། Gene དང་Genetics སྐོར་ལ་རིགས་རྫས་སྐོར་ལ་ཡ་རྩོད་པ་ཞིག་གནང་སོང་། རྩོད་པ་འདི་ནང་ཐ་སྙད་མང་ཆེ་ངས་མ་ཤེས་པ་རྐྱང་རེད་ཤག་གང་ཟེར་ན་ང་བོད་ཡིག་གི་བོད་སྐད་ཀྱི་ཚན་རིག་གི་ཐ་སྙད་འདི་ཚོའི་ནང་ལ་གོམས་པ་ཅི་ཡང་ཡོད་མ་རེད། ཡིན་དུས་ཙམ་པ་ད་ལྟ་འདི་ཚོའི་གྲས་འདི་ཚོའི་ནང་ལ་དཔེར་ན་རྣམ་པ་ཚོ་ཀློག་དེབ་གཏན་འབེབས་གནང་ཡོད་རེད། ཐ་སྙད་གསར་བཟོ་གནང་ཡོད་རེད། ཅིག་རྒྱལ་ཁབ་ཅིག་གི་འཆར་གཞི་ཡིན་ན་ཕལ་ཆེར་མི་བརྒྱ་ཕྲག་མང་པོ་འདི་ནང་འདུས་བྱས་ལས་ཀ་བྱས་མེད་ན་མ་ཡོང་ཡ་ཞིག་རེད། རྣམ་པ་ཚོ་འདིའི་བརྒྱུད་རིམ་གྱི་ང་ཚོས་མ་མཐོང་བའི་རྒྱབ་ལྗོངས་ཀྱི་བརྒྱུད་རིམ་འདི་ནང་ག་རེ་ག་རེ་གནང་ཡོད་རེད། རེད་ལ། ད་ལྟ་སྐལ་ལྡན་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་དང་པོ་དེ་ང་ཚོས་ད་བསླབ་གཞི་བཟོ་ཡ་དེ་གཅིག་རེད། ཨ་ནི་བསླབ་གཞི་བསྒྲིགས་ཚར་བའི་རྗེས་ལ་ཨ་ནི་དེ་དང་འཚམས་པའི་སློབ་དེབ་བཟོ་ཡ་དེ་རེད། ད་སློབ་དེབ་དེ་སྐད་གཉིས་ཀྱི་ནང་ལ་ཡོད་རེད། སློབ་དེབ་བཟོ་ཡ་དེ་དབྱིན་ཇིའི་ནང་ལ་བཟོས། ཨ་ནི་འདི་ཆ་ཚང་ང་ཚོ་བོད་ཡིག་ནང་ལ་བསྒྱུར་བ་རེད་བ། ཨ་ནི་འདི་བསྒྱུར་དགོས་དུས་ད་ཐ་སྙད་གསར་པ་མང་པོ་ཅིག་ང་ཚོས་བཟོ་དགོས་ཀྱི་ཡོད་རེད་བ། འདི་བཟོས་དུས་ད་ང་ཚོ་ཕ་གིའི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་ལ་ནང་གི་ལོ་ཙཱ་བ་ད་གསུམ་བཞི་ཅིག་ཡོད་རེད། འདི་དང་ཐོག་མའི་ཆ་ལ་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཡང་ལོ་ཙཱ་བ་ཁ་ཤས་ཤིག་ང་ཚོ་མཉམ་ལས་ཀྱི་ཐོག་ནས་ཐ་སྙད་བཟོ་ཡ་བྱས། ད་ཐ་སྙད་ང་ཚོ་གིས་བཟོས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། འདི་ཐ་སྙད་འདི་ང་ཚོ་གཏན་འབེབས་ཅིག་བྱེད་དགོས་ཀྱི་ཡོད་རེད། འདི་བྱེད་ཡ་ལ་ད་ང་ཚོ་གིས་ལོ་རེ་ལོ་རེ་ལ་ཨ་ནི་ལོ་ཙཱ་བ་དང་ཚན་རིག་མཁས་པ་དང་འདི་འདྲའི་ཚུར་ཆེད་མངགས་ཨ་ནི་ཚུར་སྐད་བཏང་ནས་ཚོགས་འདུ་ཅིག་ཚོགས་དགོས་རེད། ཐ་སྙད་གཏན་འབེབས་ཀྱི་ཚོགས་འདུ། ད་ལོ་ང་ཚོ་ཐ་སྙད་དེ་ཚར་16་པ་དེ་ཚོགས་རེད། དེ་ལ་འདི་གི་བརྒྱུད་ནས་ཐ་སྙད་གཏན་འབེབས་བྱུང་བཞག་པ་དེ་8000་ལྷག་ཅིག་ཡོད་རེད་ལགས། ད་འདི་ཚོའི་ད་ཁོ་ད་ཐ་སྙད་འདིའི་ནང་ལ་ཡ་ཅིག་ཚན་རིག་གི་གཞི་ཡུལ་མ་འདྲ་ཚང་མས་ཅིག་ཐ་སྙད་མང་ཆེ་བསྒྱུར་ཚར་བའི་བཟོ་འདྲ་ཅིག་གནང་དགོས་རེད། ག་འདྲ་རེད། ད་འདིའི་ནང་ལོགས་ལ་གཙོ་བོ་ད་ལྟ་གདན་ས་ཁག་གི་ནང་ལོགས་བསླབ་གཞིའི་ནང་ཡོད་བསྡད་པའི་སློབ་ཚན་གསུམ་ཡོད་རེད། ཚན་རིག་གི་སློབ་ཚན་དངོས་ཁམས། སྐྱེ་དངོས། དབང་རྩ། འདི་ཚོ་གསུམ་དང་འབྲེལ་བའི་ད་ཐ་སྙད་ཆགས་བསྡད་ཀྱི་ཡོད་རེད། ལགས། ཨ་ནི་གཅིག་དེ་ད་ང་ཚོ་དེ་ལ་ལོ་6་གི་རིང་ག་ལ་སློབ་ཚན་མར་གཏན་འབེབས་བྱས་ནས་མར་ཁྲིད་པ་རེད་བ། ད་ཡིན་ནའི་ད་ཕ་གིའི་ཨ་མི་རི་ཀ་དགེ་རྒན་ཚོ་དེ་ལ་ཅིག་མུ་མཐུད་ནས་ཡོང་ཐུབ་ཀྱི་མེད་པ་སོང་ཙང་ད་ད་ག་རང་གི་ཨ་ནི་དགེ་རྒན་གསོ་སྐྱོང་ཞུ་དགོས་རེད། ཨ་ནི་འདི་ཞུ་ཡས་ཀྱི་དང་ཁོང་ཚོ་ལ་མཐུན་འགྱུར་སྒྲུབ་ཡས་ཀྱི་ཆེད་དུ་ང་ཚོ་འཛིན་གྲྭ་ཆ་ཚང་བརྙན་འཕྲིན་ཐོག་ལ་ཕབ་ནས་བརྙན་འཕྲིན་ཁྱོན་500་ལྷག་བཟོས་ཡོད་རེད། རེད་བ། ད་ག་ནང་བཞིན་མར་སློབ་ཁྲིད་ཀྱི་ད་ག་རེ་ཟེར་ང་ཚོ་འདི་PowerPoint ཞུ་དགོས་རེད་བ། འདི་ཚོ་ཕལ་ཆེར་300་བརྒལ་བ་དུ་བཟོས་ཡོད་རེད། ད་འདི་ཚང་མ་ད་ང་ཚོ་ལས་གཞི་དང་འབྲེལ་ནས་ལས་བསྡད་ཡོད་རེད། ལགས་སོ། འདི་ནས་རྒན་སྐལ་བཟང་ཆོས་ལྡན་ལགས། འབྲས་སྤུངས་འདི་བློ་གསལ་གླིང་གི་ད་ལྟ་ཚན་རིག་ནང་ད་ཞིབ་འཇུག་གནང་མཁན་གྲས་ནང་ལ་ཡོད་རེད། ཨ་ནི་ད་ལྟ་བསྟན་འཛིན་རྒྱ་མཚོའི་སློབ་ཡོན་ཐོབ་གནང་བྱས་ཨེ་མོ་རི་སློབ་སྦྱོང་གནང་བྱས་རྒན་རྣམ་པ་ཚོས་ད་ལྟ་ཞིབ་འཇུག་གནང་ཡ་མདོ་སྔགས་གཉིས་ཀྱི་ཨ་ནི་ཐོག་ནས་སྟོང་པ་ཉིད་ལ་ཡ་ཨ་ནི་སྒོམ་པ་ཡིན་ན་ད་གཙོ་བོ་སྟོང་པ་ཉིད་སྒོམ་བྱས་ཨ་ནི་བསམ་པ་མ་རུང་བའི་སེམས་ཆགས་སྡང་གི་ཉོན་མོངས་པའི་སེམས་དེ་གའི་དེ་མ་ག་འདྲས་དེ་ལ་ཤུགས་རྐྱེན་ག་འདྲས་ཐེབས་ཀྱི་མེད་པ་ན་ག་ཚོད་ཞིབ་འཇུག་གནང་ཤག་རྒན་ཚོས་ཞིབ་འཇུག་གནང་པའི་སྒང་ལ་ཡ། ཚན་རིག་པ་ཡིན་བསམ་བྱས་ཞིབ་འཇུག་གནང་པ། གཞུང་ཆེན་བཀའ་པོད་ལྔ་ལ་ཡ་སློབ་སྦྱོང་གནང་ཡས་ཀྱི་སློབ་གཉེར་བ་ཅིག་དྲག་གྲས་ཅིག་ཡིན་བསམ་ནས་ཞིབ་འཇུག་གནང་པ། ག་འདྲ་འདི་ཅིག་བསམ་བློའི་ནང་ལ་ཡ་མི་སོ་སོའི་འདུ་ཤེས་ཅིག་འགོར་བ་ག་རེ་ག་འདྲ་བསམ་པས། ད་འདི་ང་རང་ཆ་བཞག་པ་ཡིན་ན་ད་ཕལ་ཆེར་གཉིས་ཀ་གི་ངོ་བོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ད་ཁོ་ད་ལྟ་དཔེ་དུ་ཁོ་གཞུང་ཆེན་ལ་སློབ་སྦྱོང་བྱས་པ་ཡིན་སོང་ཙང་དེའི་སྒང་ལ་ནི་ཡང་ཁོ་དེ་རེད། ཨ་ནི་ད་ལྟ་དཔེ་དུ་ཡང་ཚན་རིག་སྒང་ལ་ཡང་མང་པོ་ཅིག་སྦྱངས་བསྡད་དུས་ད་ད་ལྟ་ང་ཚོ་ཉམས་ཞིབ་ཀྱི་ལག་ལེན་བསྟར་སྟངས་ཚང་མ་དེ་ད་དེང་སང་གི་ཚན་རིག་གི་ད་ཉམས་ཞིབ་བྱེད་སྟངས་གཞིར་བཟུང་བྱས་ནས་ང་ཚོ་བྱས་བཞག་རེད་བ། དེ་ཡིན་དུས་ཙམ་པ་ལ་སྐབས་དེ་དུས་ད་གཉིས་ཀའི་གི་ངོ་བོ་ཡིན་པའི་ས་ཁྲ། ཨ་ནི་ངས་འདི་ཞིབ་འཇུག་གནང་པ་ག་ལ་ཡ། རྣམ་པ་ཚོས་ད་ཞིབ་འཇུག་ཚན་རིག་པའི་ཞིབ་འཇུག་བྱེད་སྟངས་འདི་ད་ ཐབས་ལམ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཨ། ཁོ་ཚོ་གཅིག་བྱེད་དུས་ཙམ་པ་ཐབས་ལམ་ཞིབ་ཚགས་དྲགས་ནས་ཞིབ་ཆུང་དེ་འདྲའི་ཕྱོགས་ག་རེ་ཡོད་རེད་བསམ་བསམ་ཅིག་ཡང་ཁ་ཤས་ནི་གནད་འགག་ཆེན་པོ་ཞེ་པོ་དེ་འདྲ་ཞིབ་ཚགས་པོ་དེ་གནད་འགག་ཞེ་པོ་ཅིག་ཡོད་དེ་འདྲ་ཡོད་རེད། ཡིན་དུས་ཙམ་པ་རྣམ་པ་ཚོས་ཞིབ་འཇུག་བྱེད་ཡུལ་དེ་ཅིག་དེ་སྔ་སྟོང་པ་ཉིད་ལ་ཡང་སྦྱངས་པ་བྱས་པ་དེ་འདྲ་ཞིག་ཡིན་ན་ཡང་སྟོང་པ་ཉིད་ལ་སྦྱངས་པ་མ་བྱས་པའི་ཅིག་ཞུ་ཡུལ་དེ་འདྲ་ཡོད་རེད། ག་འདྲ་རེད། ལགས་སོ། དེ་ཅི་ལྟར་ང་ཚོ་དང་པོ་དེ་དཔེ་སྟོང་པ་ཉིད་ལ་རྩ་བ་ཉིད་ནས་ད་སྦྱངས་པ་མ་བྱས་ངེས་ཅིག་ག་རེ་ཟེར་དགོས་རེད། འཆར་གཞི་ནང་ལ་དེ་བྲིས་པ་རེད། དེ་ཡིན་ན་དེ་ཁག་པོ་ཞེ་པོ་ཆགས་འགྲོ་གི་འདུག་ཨ། དེ་སང་ད་དེ་ལབ་དུས་ཙམ་པ་ལ་ང་རང་ཚོ་དགོན་པ་དེའི་ནང་ལོགས་ལ་ཨ་ནི་སྐུ་ཞབས་དེ་འདྲས་མ་གཏོགས་ཡང་ཕྱི་ལོགས་ནས་དེ་འདྲས་འགྲོ་དུས་ཙམ་པ་ལ་ག་རེ་ཐོག་ལ་ཡིན་ན་དེ་ཁག་པོ་བྱེད་ཀྱི་འདུག་ཡང་ང་ཚོ་ད་ལྟ་ལས་དང་པོ་བ་ཡིན་སོང་ཙང་ག་རེ་ཐོག་ནས་ཡིན་ན་ཉམས་མྱོང་ཡོད་མ་རེད་བ། དེ་ཡིན་དུས་ང་ཚོ་གྲྭ་ཚང་ནང་ལོགས་ལ་ད་དེ་ཉམས་ཞིབ་བྱེད་ས་དགེ་འདུན་པ་མར་སྐད་བཏང་སྐད་པའི་སྐབས་སུ་ལ་ད་ཁོང་ཚོ་མང་ཆེ་བ་ད་དབུ་མ་འཛིན་གྲྭ་ཐོན་ཚར་འགྱོ་ཡོད་དུས་ཙམ་པ་ལ་སྟོང་པ་ཉིད་ལ་གང་ལ་གང་འཚམ་གྱི་ད་དེ་ཉམས་མྱོང་ཐོན་ཚར་བ། ཡིན་ན་དེ་ནང་ལ་ང་ཚོ་དམིགས་བསལ་གྱི་འདི་ནང་ལ་ཡོད་སྟོང་པ་ཉིད་སྤྱི་བཏང་གི་སྟོང་པ་ཉིད་སྒོམ་སྟངས་གཅིག་གཅིག་དང་། ང་ཚོ་ནམ་རྒྱུན་སྔགས་ཕྱོགས་ནས་སྟོང་པ་ཉིད་སྒོམ་སྟངས་ལབ་ཡོད་དེ་ཐ་སྙད་དེ་འགྲིག་ཡོད་མེད་མི་ཤེས། གང་ཅི་ད་བླ་མའི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་སྟོང་པ་ཉིད་སྒོམ་ཚུལ་སྦྱོར་བ་དེ་གཉིས་བར་དུ་གི་ཁྱད་པར་ག་ཚོད་ཡོད་མེད་བསྡུར་དུས་སྒང་ལ། ད་བླ་མའི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་སྟོང་པ་ཉིད་སྒོམ་ཚུལ་དེ་ཁོང་ཚོ་ཕལ་ཆེར་ད་ཐེངས་དང་པོ་འདྲ་བོ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་ཁོང་ཚོ་ད་ལྟ་བར་དུ་ད་མདོ་ཕྱོགས་མ་གཏོགས་སྔགས་ཕྱོགས་གཟིགས་མྱོང་ཡོད་མ་རེད་བ། དེ་ཡིན་དུས། ཨ་ནི་རྣམ་པ་ཚོ་འདིའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་འདི་ཉིད་ད་གྲུབ་མཐའ་ཚང་མ་ཐོན་ཡོད་ནས་མེད་ནས་ཅིག་གི་ཚོད་དཔག་གི་རང་བཞིན་གྱི་ཐོག་ནས་གསུངས་པ་ཡིན་ན་ཁྱད་པར་ཅིག་ག་རེ་གཟིགས་ཡོད་ན། ང་ཚོ་དང་པོ་ང་ཚོ་དེ་ཚོད་བཤགས་འདྲ་བོ་དེ་ཏུས་བྱས་པ་རེད། ང་ཚོ་ད་ལྟ་རོགས་པ་ནང་ལོགས་ལ་དགེ་བཤེས་ཀྱི་ཚེ་རིང་ཕུན་ཚོགས་ལགས་ཁོ་སྔགས་གཟིགས་མྱོང་རེད་བ། སྔགས་ཀྱི་གཞུང་ཆེན་ཁག་ལ་རྒྱུས་ཡོད་ཡིན་དུས། ད་ཁོང་གིས་སྤྱིར་བཏང་ནས་ད་སྟོང་པ་ཉིད་སྒོམ་ཡ་དང་དེ་འདྲ་གི་ཕན་ཡོན་ཡོད་པ་དེ་གཞི་བཞག་རེད། དེ་ཡིན་ན་སྟོང་པ་ཉིད་ནང་ནས་ཡང་བླ་མའི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་སྟོང་པ་ཉིད་སྒོམ་ཚུལ་དེ་ད་ང་ཚོ་གི་ག་རེ་ཟེར་དགོས་རེད། ནུས་པ་ཅིག་ཐུན་མོང་མ་ཡིན་པ་ཡོད་བསྡད་པ་ཅིག་དེ་འདྲ་གི་སྔགས་ཀྱི་གཞུང་ལ་གསལ་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་དེ་བར་དུ་གི་ཁྱད་པར་ག་ཚོད་ཡོད་མེད་དེ་དུས་རབས་ཀྱི་ཚན་རིག་ཉམས་ཞིབ་ཀྱི་ཐོག་ནས་མར་ཅིག་སྟོན་ཐུབ་པ་ཡིན་པ་ཡིན་ན་ནི་ད་ང་ཚོ་ག་རེ་ཟེར་དགོས་རེད། ནང་པའི་གི་གཞུང་དང་ད་ཕྱི་གི་ཚན་རིག་པ་གཉིས་ཀ་གི་ཕྱོགས་ལ་གི་ད་དེ་ཁེ་ཕན་ཆེན་པོ་ཞེ་པོ་ཅིག་ཆགས་ས་རེད་ཟེར་ནས་གི་དེ་འདྲའི་བཀའ་གནང་སོང་ཨ། ཨ་ནི་ང་ཚོ་དེ་གཞི་བཟུང་བྱས་ནས་ང་ཚོ་ད་སྔགས་ཀྱི་ཕྱོགས་ལ་རྒྱུས་ཡོད་མ་རེད། དེ་ཡིན་ན་ཡང་ད་དམིགས་བསལ་གྱི་རྒན་ཁོང་ཚོ་ལ་སྔགས་ཀྱི་ད་སྙིང་པོ་མདོར་བསྡུས་བླ་མའི་རྣལ་འབྱོར་དང་འབྲེལ་བའི་སྒོམ་ཚུལ་སྙིང་པོ་མདོར་བསྡུས་ཨ་ནི་ཁོང་ཚོ་ལ་ངོ་སྤྲོད་གནང་། ཨ་ནི་དེ་སྒང་ལ་ཨ་ནི་ཉིན་རེ་ཉིན་རེ་སྒོམ་བྱས། ཨ་ནི་དེ་ནི་ཐ་མ་དེ། གི་ད་ལྟ་མདོ་དང་སྔགས་ཀྱི་སྟོང་པ་ཉིད་ཀྱི་ཁྱད་པར་གཙོ་བོ་འདི་འདྲ་གསུངས་ཡོད་རེད། གཅིག་མདོ་ཕྱོགས་ནས་གསུངས་པ་ཡིན་ན་གཅིག་གི་དགག་བྱ་བཀག་པའི་ཤུལ་གྱི་ཨ་ནི་མེད་དགག་དེ་སྟོང་པ་ཉིད་སོགས་རེད། ད་དེ་མེད་པ་ཙམ་ལ་ཡ་བཞག་ཡ་གཅིག་དང་། ཡང་སྔགས་ཀྱི་ཕྱོགས་ཀྱི་སྟོང་པ་ཉིད་གསུང་ཡ་དེ་གཅིག་གི་ལྷ་སྐུར་ཅིག་བསྒོམས་པ་ཡིན་ན་སོ་སོའི་སེམས་ད་ག་རང་ཨ་ནི་སྟོང་པ་ཉིད་སྒོམ་དེའི་གཟུགས་ལ་ཡ་སྐྱེ། དེ་འདྲ་ཅིག་ག་རེ་ཟེར་དེ་འདྲ་ལབ་ཡོད་རེད། ག་འདྲ་ཟེར་རེད། ལགས་སོ། ད་ལྟ་འདི་མདོ་ཕྱོགས་ནས་སྟོང་པ་ཉིད་སྒོམ་ཚུལ་འདི་ད་ག་འདི་ལ་སོང་བ་ད་ག་རང་རེད་བ། ཡིན་ན་སྔགས་ཕྱོགས་ནས་ད་ང་སྔགས་ད་ལྟ་དེ་སྦྱང་ཡ་རག་ཡོད་མ་རེད། དེ་ཡིན་ན་ད་ཁ་སང་རྒན་གྱིས་གསུངས་པ་བྱས་པ་ཡིན་པ་ཡིན་ན་ང་ཚོ་གི་དམིགས་བསལ་གྱི་ད་སྤྱིར་བཏང་སྒོམ་ཚུལ་མང་པོ་ཡོད་ས་རེད་བ་ལ། ཡིན་ན་ང་ཚོ་གི་དམིགས་བཀར་ནས་སྒོམ་ཡ་དེ་ག་རེ་བྱེད་རེད་ཟེར་ན། ཡུལ་ཅན་སྟོང་པ་ཉིད་སྒོམ་པ་དེ་ཡི་ཚེ་ཡུལ་ཅན་དེ་ཡུལ་གྱི་ངོ་བོ་ཡ་སྐྱེས་ནས་སྒོམ་ཡ་ཅིག་ཡོད་ས་རེད་བ། གཙོ་བོ་དེ་སྒང་ལ་ཁོང་ཚོ་ལ་ངོ་སྤྲོད་གནང་ནས་དེ་སྒང་ལ་དེ་བྱས། ཨ་ནི་རྒན་ད་ལྟ་དེ་རྒྱུན་རིང་ལོས་གནང་ཡོད་རེད་ཞིབ་འཇུག་དེ། ཞིབ་འཇུག་དེ་ད་ཟླ་བ་གཅིག་རེད། ཟླ་བ་གཅིག་ནང་ལོགས་ལ་ང་ཚོ་གི་ཁོང་ཚོ་ལ་ད་སྒོམ་རྒྱག་ཡ་དེ་ཞོགས་ཀས་དང་ཉིན་གུང་དང་ཞོགས་ཀས་དང་དགོང་དག་རྟག་པར་རེ་ཞིག་སྐར་མ་2 2 2 2 2 སྒོར་མོ་1 སྒོར་མོ་1ཟེར་ནས་འདུག་སེ་ལབ་ཡོད་རེད། ད་ཁོང་ཚོ་སྒོམ་ཡ་དེ་ཟླ་བ་གཅིག་སྒོམ་ཡོད་རེད། ཚོད་དཔག་བྱས་ན་གི་གྲུབ་འབྲས་ག་རེ་ཐོན་ཡོད་ས་རེད། ད་དེ་ང་ཚོ་ཐ་མལ་པའི་སྐད་བཤད་ན་དེ་མདོ་ལ་སྒོམ་མཁན་དེ་གས་དེ་ཐོབ་ཡོད་ས་རེད། སྔགས་ལ་སྒོམ་མཁན་དེ་ཚོ་ཐོབ་ཡོད་ས་རེད་རྒན། ད་དེ་ངས་ད་ལྟ་ཞིབ་གསལ་ཞེ་དྲག་ཐིག་གི་མི་འདུག་ར། ག་རེ་བྱས་ནས་ཟེར་ན་ང་ཚོ་སྤྱིར་བཏང་ནས་ཉམས་ཞིབ་བྱེད་མཁན་ཚོ་ཚང་མ་གསར་པ་ལས་དང་པོ་བ་ཡིན་དུས་ཙམ་པ་ལ་ཉམས་མྱོང་མེད་རེད། དེ་གང་ནས་ཡིན་ན་ང་ཚོ་དུ་བ་ལ་ད་ག་སོ་ཉམས་ཞིབ་པ་དེ་དཔེ་དཀོན་པོ་ཆགས་འདུག་ག་རེ་ཟེར་ན་དགོན་པ་ནང་ལོགས་ལ་ད་ཚོགས་དང་ཆོས་ར་དང་དཔེ་ཁྲིད་དང་དེ་འདྲ་མང་པོ་དེ་བར་དུ་ལ་ང་ཚོ་ལ་ཅིག་སྟོན་དགོས་ཀྱི་ཡོད་རེད། འདི་བ་ལ་ཕེབས་པ་ཙམ་དུ་མ་ཟད་ད་ཟླ་བ་གཅིག་འདྲ་པོ་ཅིག་ཡིན་པ་ན་ཟླ་བ་གཅིག་ལ་ད་དུས་ཚོད་གཅིག་ནང་ལོགས་ལ་ཁོང་ཚོ་སྒོམ་ཡ་དེ་ཚོ་ཚང་མ་བྱེད་ རྒན་ག་རེ་འདི་ཐབས་ལམ་ག་རེ་ཡོད་རེད། དེ་ལ་འཕྲུལ་ཆས་རིགས་བསྟེན་དགོས་ཡོད་རེད་ག་ང་ཚོ་འཕྲུལ་ཆས་གཉིས་བེད་སྤྱོད་བྱས་རེད། གཅིག་ད་ལྟ་དེ་མིའུ་སི་ལབ་དུས་ཙམ་པ་ལ་སྒོམ་རྒྱབ་པའི་གནས་སྐབས་སུ་ཀླད་པའི་གི་བྱེད་ལས་ག་བ་བྱེད་ལས་ཡར་འགྲོ་བ་ཡིན་པ་ན་དེ་ང་ཚོ་རླབས་བསྐྲུན་ཡོང་གི་འདུག་རླབས་མ་འདྲ་བ་བསྐྲུན་དུས་ཙམ་པ་ལ་དེ་འཇུ་ཐུབ་མཁན་ཅིག་ཡོད་རེད། ཨ་ནི་གཉིས་པ་དེ་ང་ཚོ་གི་དེ་རེད། ད་ལྟ་ཡིད་ལ་བྱེད་པ་སྒོམ་དུས་ཙམ་པ་ལ་མིག་འཕྲུལ་ལོངས་སུ་ག་ས་གི་ད་ལྟ་ང་ཚོ་གི་ ཁ་ས་ལོང་ཚད། ལོང་ཚད། ད་ཡིན་ཡང་འདི་རེད། ད་ང་ཚོ་གི་ག་རེ་བྱུང་ཟེར་ན་སྒོམ། ལོང་བའི་ཚོད་ལྟ། ལོང་བའི་ཚོད་ལྟ། ལོང་བའི་ཚོད་ལྟ་རེད། ག་རེ་ཟེར་ཙམ་པ་ལ། དཀྱིལ་མ་འདི་ལ་ང་ཚོ་ཐིག་ལྗང་ཁུ་ཅིག་ཡོད་རེད། མཐའ་ལ་སྐར་མ་མང་པོ་ཅིག་འཁོར་བསྡད་ཀྱི་ཡོད་རེད། ད་ང་ཚོ་ཡིད་ལ་བྱེད་པ་དེ་དེ་ལ་ད་རྩེ་གཅིག་ཏུ་སྒོམ་ཡག་པོ་སླེབས་པའི་གནས་སྐབས་སུ། ཨ་ནི་དཀྱིལ་མ་འདི་ལ་ད་རྩེ་གཅིག་པ་བསྡད་པའི་གནས་སྐབས་སུ་མཐའ་གི་ དེ་སྐར་མ་ཚོ་ད་བརླག་འགྲོ་གི་ཡོད་རེད། བརླག་ནི་ད་བརླག་ནི་ག་ཚོད་བསྡད་ཐུབ་པ་ཡིན་པ་ཡིན་ན་ད་ཁོ་ཡིད་ལ་བྱེད་པ་ཟེར་ན་མི་འདུག་བསམ་གཟས་བཅུག་པ་དེ་ད་ཡར་འགྲོ་ཡི་གི་དེ་རེད་དོ། དེ་སོང་ན་ང་ཚོ་དེ་ག་ཚོད་ཡོང་ཐུབ་མི་ཐུབ་ཞིབ་འཇུག་ཅིག་བྱས་རེད། འདི་ག་རྒན་ལགས་རྣམ་པ་ཚོ་འདི་གསུང་དུས་ཙམ་པ། དེ་ཡུལ་སྟོང་པ་ཉིད་སོགས་ཅིག་ལ་སྒོམ་ཡ་དང་ཡང་ཅིག་ཡུལ་སངས་རྒྱས་སྐུ་དང་དེ་འདྲའི་སྒོམ་ཡ་དེ་ཡི་ཁྱད་པར་ཡོད་ན། འདི་ད་ང་ཚོ་གི་རེ་བ་ལ་ད་དེ་ཁྱད་པར་ཡོད་རེད་བསམ་གོ་རེད། ད་སྤྱིར་བཏང་ནས་སྒོམ་གྱི་དེ་སྒང་ལ་ཕན་ཐོགས་ཡོད་པ་དེ་ད་ནུབ་ཕྱོགས་ཀྱི་དེ་འདྲའི་ཉམས་ཞིབ་ཀྱི་རྩོམ་མང་པོ་འདུག་ཟེར་ནས་གསུང་གི་འདུག་ཡིན་ན་ང་རང་ཚོ་གི་ད་སྤྱིར་བཏང་གི་སྒོམ་གྱི་ཕན་ཡོན་དེ་དེ་འདྲའི་མང་པོ་ཞིག་གསུངས་ཡོད་རེད་བ། ཡིན་ན་དེ་ནང་ནས་ད་སྟོང་པ་ཉིད་སྒོམ་ཡ་དེ་དམིགས་བསལ་གྱི་ལེགས་པོ་ཅིག་ཡིན་པ་དང་། ད་དེའི་ནང་ནས་ད་ལྟ་ང་ཚོ་སོང་བ་དེ་སྔགས་ཀྱི་ཆོས་བླ་མའི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་སྟོང་པ་ཉིད་ན་དེ་བས་ཀྱང་ཨ་ནི་རླབས་ཆེན་ཡིན་པ་སོགས་རེད་བ། ད་དེ་འདྲའི་གི་མོས་སོང་། དེ་བཀའ་མོལ་ངས་འདི་གཅིག་གསལ་བཤད་སྣོན་པ་ཅིག་ཞུས་པ་ཡིན་ན། ཁ་སང་ཁོང་ཚོའི་རུ་ཁག་གི་བརྟག་དཔྱད་གྲངས་ཐོ་བྱས་རོ། ཌེ་ཊ་དེ་འདི་དབྱེ་ཞིབ་བྱས་ཡོང་དུས་ཨ་ནི་རྒན་ལགས་ཁོང་ཚོའི་གི་ད་ལྟ་མདོ་ཕྱོགས་ནས་སྟོང་པ་ཉིད་སྒོམ་མཁན་དང་སྔགས་ཕྱོགས་ནས་སྟོང་པ་ཉིད་སྒོམ་མཁན་གཉིས་ཀ་ནང་ལོགས་ལ་རོ། འདི་བསྒོམས་པ་ལ་བརྟེན་ནས་ཨ་ནི་ཤུགས་རྐྱེན་ཡོད་པ་ཨ་ནི་གསལ་པོ་ཐོན་ཤག་ད་ཕན་ཚུན་མཚུངས་བསྡུར་བྱེད་པའི་སྐབས་སུ་ཨ་ནི་ཁྱད་པར་འདི་གི་ཆེན་པོ་ཡོད་པ་དེ་གྲུབ་འབྲས་ནང་གསལ་གྱི་མི་འདུག་ཡིན་ན་ཡང་ཁོང་ཚོའི་གི་ད་སྒོམ་མ་བརྒྱབ་སྔོན་ལ་ཨ་ནི་གྲངས་ཐོ་ཅིག་ལེན་ཡོད་རེད་བ། དེ་ནས་སྒོམ་བརྒྱབ་ཚར་བའི་རྗེས་ལ་གྲངས་ཐོ་ཅིག་ལེན་ཡོད་རེད་བ། དེ་གཉིས་གཉིས་བསྡུར་ཡོང་དུས་ཨ་ནི་དེ་ལ་སྒོམ་གྱི་ཤུགས་རྐྱེན་ཡོད་པ་དེ་གསལ་པོ་ཐོན་གྱི་འདུག་ད་ལྟ་འདི་ཤུགས་རྐྱེན་དེ་གསུང་དུས་ཙམ་པ་ཤུགས་རྐྱེན་ཀླད་པའི་བྱེད་ལས་ཀྱི་ཐོག་གི་ཤུགས་རྐྱེན་མ་གཏོགས་ཉོན་མོངས་ངོས་འཛིན་སྟངས་ཐོག་ནས་ཤུགས་རྐྱེན་གསུང་གི་ཡོད་མ་རེད། དེར་ཉོན་མོངས་མར་ཆག་དང་ཅིག་ཆག་པ་དང་དེ་འདྲའི་སྐོར་བཤད་ཐུབ་ཀྱི་ཡོད་རེད། བཤད་ཐུབ་ཀྱི་མ་རེད། ད་འདི་ཁ་ཐུག་དེ་ངས་ཅིག་ཐུབ་བསམ་གྱི་མི་འདུག་ཡིན་ན་ད་ག་རེ་བྱེད་དགོས་བསམ་ན་ཡིད་ལ་བྱེད་པ་བསམ་གཟས་བཅུག་པ་དེ་ཁོ་ཡར་རྒྱས་ཞེ་པོ་ཅིག་འགྲོ་དུས་ཙམ་པ་ལ་ང་ཚོ་རང་བཞིན་ནས་ དེ་དེ་སེམས་རགས་པ་ཚོ་འགག་འགྲོ་འགག་འགྲོ་བ་དང་ནི་སྤང་བར་བྱ་བ་དང་མེད་པར་བྱེད་པ་ལ་ཁོ་སྟོབས་ཆེན་པོ་རང་བཞིན་ཆགས་ཐུབ་པ་སོ་དེ་ཐོག་ལ་ཡར་རྒྱས་འགྲོ་བ་དེ་དེ་གསལ་པོ་འདྲ་པོ་ཅིག་ལགས་ལགས། ང་ཚོ་བཀའ་མོལ་ཞུ་གི་ཡིན། དེ་ནས་ཨ་ནི་བསྟན་འཛིན་ཆོས་དབྱངས་ལགས་ད་རེས་ཨེ་མོ་རི་ལ་ཡ་ད་ལྟ་བསྟན་འཛིན་རྒྱ་མཚོའི་སློབ་ཡོན་ཐོག་ནས་ཕ་གིར་སློབ་གཉེར་གནང་བ་རེད། ད་ཁྱེད་རང་འདི་ད་ལྟ་རྒན་ཁོ་རང་ཚོ་ཏེས་འབྲེལ་བ་རེད། བླ་མའི་རྣལ་འབྱོར་ཡང་མིན་ན་ལྷ་ཡི་རྣལ་འབྱོར་སྔགས་ཀྱི་ཉམས་ལེན་གྱི་ཐོག་ནས་ཨ་ནི་གཙོ་བོ་ཅིག་རྨི་ལམ་གྱི་རྣལ་འབྱོར་དེའི་ཐོག་ལ་ཡ་ད་ག་ཚོད་རེད་ཞིབ་འཇུག་གནང་ཡ། ད་དེའི་ཁོངས་རྨི་ལམ་རང་གི་ཐོག་ལ་ཞིབ་འཇུག་ཅིག་གནང་ཡོད་འདྲ། འདི་ག་འདྲས་རེད། ད་དེ་རེད། ང་ཚོ་གི་ད་ཞིབ་འཇུག་གི་སྤྱི་བཏང་གི་ད་ཞིབ་འཇུག་ག་འདྲས་བྱས་ནས་ཚང་མ་འཚོལ་ཤག་གི་ད་དྲི་བ་དགོས་པ། ད་དྲི་བ་དེ་ང་ཚོའི་དྲི་བ་དེ་ད་དེ་རེད། ད་ང་རང་ཚོ་རྨི་ལམ་ཟིན་པ་ཟེར་ཞོར་ར། ཨ་ནི་རྨི་ལམ་ངོས་ཟིན་པ། རྨི་ལམ་ངོས་ཟིན་པ། རྨི་ལམ་ཡིན་པ་ཧ་གོ་ཡ་ཅིག་ལ། རྨི་ལམ་ཟིན་པ་ལ་ད་རྨི་ལམ་རྨི་ལམ་ཡིན་པ་ཧ་གོ་ཡ་དེ། ཨ་ནི་ད་རྨི་ལམ་ཡོད་ཀྱི་ཉམས་ལེན་ཡོད་མཁན་དེ་ཚོ་ལ་ད་རྨི་ལམ་སྒོམ་གྱི་ལམ་དུ་ཨིན་ཁྱེར་ཡས་ཞོར་ར། ང་ཚོའི་ད་བོད་བརྒྱུད་ནང་བསྟན་གྱི་རིག་གཞུང་ནང་ལོགས་ལ་གཉིད་ཀྱི་རྣལ་འབྱོར་ཡང་ཞུ་གི་འདུག་ཡང་རྨི་ལམ་གྱི་རྣལ་འབྱོར་ཡང་ཞུ་གི་འདུག་ཨ་ནི་ད་གཉིད་ཀྱི་རྣལ་འབྱོར་དང་རྨི་ལམ་རྣལ་འབྱོར་ཡོང་ཡ་ལ་ད་རྨི་ལམ་ཟིན་པ་དེ་སྔོན་འགྲོ་ཆ་རྐྱེན་འདྲ་པོ་ཞིག་ཨ་ནི་དགོས་ཀྱི་ཡོད་པ་གསུང་གི་ཡོད་རེད། ད་དེ་ང་ཚོའི་གི་ད་འཚོལ་ཤག་དེ་ང་ཚོ་དེ་ནང་པའི་གཞུང་ནང་ལོགས་དེ་ཡོད་རེད། ད་རྨི་ལམ་ཟིན་པ་དང་རྨི་ལམ་རྣལ་འབྱོར་གྱི་སྐོར་ལ་ད་གཉིད་ཀྱི་རྣལ་འབྱོར་གསུངས་ན་ཁྱད་པར་མི་འདུག་འོ་དེ་ད་རིག་གཞུང་ཞེ་པོ་ཅིག་ཕྱུག་པོ་ཡིན་དུས་ཙམ་པ་ད་དེ་ད་རྨི་ལམ་ཟིན་པ་དེ་ང་ཚོས་དེ་ཚན་རིག་གི་ལམ་ནས་ད་དེ་རྨི་ལམ་ཟིན་པ་དང་རྨི་ལམ་རྣལ་འབྱོར་དེ་ཡོང་ཐུབ་ཡ་འདུག་གས། དེ་ལྟ་དགོས་ཀྱི་འདུག་ང་ཚོའི་འཚོལ་ཤག་དེ་ད་ཡོང་ཐུབ་ཀྱི་རེད་ཟེར་དེ་བྱས། ཨ་ནི་ད་ད་ལྟ་འཚོལ་ཤག་དེ་གཞི་བཞག་བྱས་ནས་ད་ཡོང་ཐུབ་ཀྱི་རེད་གསུངས་དུས་ཙམ་པ་ང་ཚོ་ལས་ད་ལྟ་འདས་པའི་ལོ་ད་3་ཙམ་ནང་ལོགས་ལ་ང་ཚོ་སྦྱོང་བརྡར་དང་འབྲེལ་ནས་ཨ་ནི་ད་ཅིག་གི་དེ་སྔ་རྨི་ལམ་ཟིན་པ་ཡོང་མྱོང་མེད་པའི་ཨ་ནི་ད་མི་20་ཙམ་ཅིག་ལ་བརྟག་དཔྱད་བྱས་ཡོད་རེད། 20་ཙམ་ནས་ད་རྨི་ལམ་ཟིན་པ་མི་གསུམ་ཙམ་བྱུང་ཡོད་རེད། ཨ་ནི་ད་དེ་ནས་ཕར་ལ་ད་དེ་འདས་པའི་ལོ་3་ནང་ང་ཚོ་སྒོམ་སྒྲུབ་དེ་རྨི་ལམ་རྣལ་འབྱོར་རང་སྒང་ལ་ད་ལྟ་ཨ་ནི་ཉམས་ཞིབ་བྱས་ཀྱི་ད་དེ་ད་གང་ཟབ་ཅིག་ལ་ན་གང་ད་མཉམ་ཞུགས་གནང་མཁན་དེ་འདྲ་གི་རག་ཡོད་མ་རེད། ད་དེ་ནས་ཕར་ལ་ང་ཚོ་སྒོམ་སྒྲུབ་ད་རྨི་ལམ་རྣལ་འབྱོར་གྱི་ཉམས་ལེན་ཡོད་བཞིན་པ་དེ་འདྲའི་སྒོམ་སྒྲུབ་པ་ག་ཚད་མང་མང་རག་ཐུབ་ཡ་གི་ཨ་ནི་ཐབས་ཤེས་བྱས་ཨ་ནི་དེ་འདྲའི་གང་ད་ལྟ་ ད་ཚན་རིག་གི་ཐབས་ལམ་ལ་བརྟེན་ནས་དཔེར་ན་ད་རྣམ་པ་ཚོ་ཞིབ་འདི་ག་ཚོད་རེད། སེམས་པའི་གནས་སྐབས་དེ་མི་དེ་ཞིབ་འཇུག་བྱེད་ཡུལ་གྱི་གང་ཟག་འདིའི་དབུ་ལ་ཡ་ག་ད་ གློག་ཀླད་ག་རེད། གློག་ཀླད་དེ་ཚོ་ག་བྱས་དེ་གནང་དགོས་རེད་པ། གློག་ཀླད་ཟེར་རེད། གློག་ཀླད། ཨེ་ལེག་ཊོ་ཌི། ལ་འདི་འདྲ་ཉར་གནང་དགོས། འདི་འདྲ་ག་བྱས་གནང་དགོས་རེད་པ། ཡིན་དུས་ཙམ་པ་མི་20་ལ་གནང་ཡོད་ན་མི་གསུམ་མ་གཏོགས་བྱུང་ཡོད་མ་རེད་གསུངས་པ་རེད་པ། ཡང་འདི་རྣམ་པ་ཚོས་འདི་སྒང་ལ་ཞིབ་འཇུག་ཐོལ་པ་དེ་གནང་ཡོད་རེད་པ། མི་གསུམ་ལ་བྱུང་བ་དང་ཨ་ནི་17་ལ་མ་བྱུང་བའི་རྒྱུ་མཚན་ག་རེ་ཡིན་ན། ཡང་དེ་འདྲ་གཟིགས་ཡ་བྱུང་ཡིན་ན། ད་འདི་ང་ཚོས་ཞིབ་ཕྲ་གི་གནས་ཚུལ་གྱི་ད་ལྟ་བརྟག་དཔྱད་བྱས་རག་ཡོད་མ་རེད། ཡིན་ནའི་ང་རང་ཚོ་གི་ད་ལྟ་འདས་པའི་མི་20་ཙམ་ལ་ཞིབ་འཇུག་བྱས་ཡོད་དུས་ཙམ་པ་ང་ཚོས་ཁོང་ཚོ་ལ་ད་དུས་ཚོད་ངེས་ཅན་ཅིག་ཏུ་ཐོན་ནས་ཨ་ནི་རྨི་ལམ་ཟིན་པའི་གི་སྦྱོང་བརྡར་སྤྲད་ཡ་ཞོར་ར། རྨི་ལམ་ཟིན་པའི་ཟིན་ཡ་དེ་ལ་ད་ང་ཚོའི་གཞུང་ནང་ལོགས་ལ་རླུང་སྟོབས་ཀྱིས་ཟིན་པ་དང་འདུན་སྟོབས་ཀྱིས་ཟིན་པ་གཉིས་གསུང་གི་ཡོད་རེད། ད་ང་ཚོས་གཙོ་བོ་དེ། ག་རེ་རེད་དེ། རླུང་སྟོབས་ཀྱིས་ཟིན་པ་དང་འདུན་སྟོབས་ཀྱིས་ཟིན་པ། འགྲེལ་བཤད་གནང་བ་ཡིན་ན། ད་རླུང་སྟོབས་ཀྱིས་ཟིན་པ་ལབ་ན་ད་ང་ཚོ་སྔགས་ཀྱི་ཉམས་ལེན་དང་འབྲེལ་ནས་ཨ་ནི་རྨི་ལམ། དང་པོ་རྨི་ལམ་ཟིན་པའི་ཉམས་ལེན་གནང་ཡ་ཞོར་ར། ད་ཕུང་པོ་རང་རགས་པའི་ཕུང་པོ་བེད་སྤྱོད་བྱས་བྱས། ལ་རླུང་བེད་སྤྱོད་དང་ཨ་ནི་འདུན་སྟོབས་ཀྱིས་ཟིན་པ་ཟེར་ན་ད་ཀུན་སློང་། ཀུན་སློང་དང་ཨ་ནི་ད་ཉིན་རེ་གི་ད་གཙོ་བོ་ཀུན་སློང་བྱས་ཨ་ནི་འདི་ན་ཉིན་རེ་གི་བྱ་བཞག་འགྱུར་བ་བཏང་ཡ་བྱས་འདི་འདྲ་ཞིག་འདུག་ད་ང་ཚོས་ཀྱི་གཙོ་འདོན་བྱས་ཏེ་རྨི་ལམ་འདུན་སྟོབས་ཀྱིས་ཟིན་པའི་ཟེར་དེ་གི་སྦྱོང་བརྡར་དེ་ཨ་ནི་ཕུལ་ནས་ཨ་ནི་རྨི་ལམ་ཟིན་པ་དེ་བསྐྲུན་ད་སྐྱིད་སྐྲུན་བྱེད་ཐུབ་ཀྱི་རེད་ཟེར་དེ་རེད་བ། ད་ད་ལྟ་ང་ཚོ་འདས་པའི་མི་20་ནང་ལོགས་ལ་ང་ཚོས་གསུམ་མ་གཏོགས་བྱུང་མ་ཐུབ་པའི་གི་ད་རྒྱུ་རྐྱེན་གཅིག་དེ་ང་ཚོས་ཀྱི་མི་20་དེ་གས་ལ་སྦྱོང་བརྡར་བས་འདྲ་ད་ཆེད་དུ་གཉེར་ནས། དེ་འདྲས་ཞིབ་ཕྲ་སྤྲད་ཡ་རག་ཡོད་མ་རེད། ད་ཅིག་ཀུན་སློང་རང་བླང་ཡ་བྱོས་ར་ཁུ་ཅིག་ཁུ་ཅིག་དེ་གནང་རོགས་ཅིག་ཟེར་ཡ་ཅིག་དང་། ཡང་འདས་པའི་མི་20་དེ་ནང་ལ་ང་ཚོ་གཅིག་དེ་འདི་རེད། ད་ཆ་རྐྱེན་གཅིག་དེ་ང་རང་ཚོ་སྦྱང་བཞིན་པ་ཡིན་དུས་ཙམ་པ། གཅིག་གི་མང་པོ་ཅིག་ལ་ད་ང་ཚོ་དེ་ཉམས་ཞིབ་དེ་བྱེད་དུས་ཙམ་པ་དེ་གཞན་པ་དང་མ་འདྲ་དེ་ལྕགས་སྲིན་པོ་རབ་འབྱོར་ཀླད་རྩའི་གློག་རིགས་མང་པོ་ཞེ་པོ་ཅིག་དགག་དགོས་ཡ་དང་ཨ་ནི་མཚན་མཚན་གང་ཕ་གིའི་ད་ཀླད་པའི་གི་རླབས་དེ་ཚོ་ཨ་ནི་བཀྲུང་བསྡད་དགོས་ཡ་དང་། ཨ་ནི་ད་ཀླད་པའི་རླབས་ཨ་ནི་བྱེ་བྲག་པ་ད་རྨི་ལམ་ཟིན་པའི་གི་ཀླད་པའི་རླབས་ད་ལྟ་ཁོང་ཚོས་གི་ངོས་འཛིན་བྱས་ཏེ་རྨི་ལམ་མྱུར་མིན། ང་ཚོས་གི་ད་ཁོང་ཚོས་གི་རེམ་སི་ལིབ་གསུང་གི་འདུག་ཨ། ང་ཚོས་གི་སྨིག་རྒྱུ་མྱུར་མིན་གནས་སྐབས་ཀྱི་གཉིད། ད་དེ་སླེབས་དུས་ཙམ་པ་ཨ་ནི་བརྡ་བཏང་ནས། ད་ཁོང་ཚོས་ང་རྨི་ལམ་ཟིན་སོང་། བརྡ་བཏང་ཡ་དེ་ཀླད་པའི་ཐོག་ནས་ཡང་ད་འཕྲུལ་རིག་ཐོག་འཕྲུལ་ཆས་ད་ག་རང་ཐོག་ནས་ཕར་བཏང་དགོས་རེད། འཕྲུལ་ཆས་ཐོག་ནས་ཕར་བརྡ་བཏང་ཨ་ནི་ཕ་ནས་ཚུར་ད་ལན་བཏང་ན་ཡ་དེ་འདྲ་ཡོད་རེད། ལན་བཏང་ཡ་ད་ལན་བཏང་ཡ་གི་ད་ང་ཚོ་ད་བྱེ་བྲག་པ་ད་ཁ་མི་འདྲ་བ་གསུམ་ཙམ་ཡོད་རེད། དེ་གས་བཏང་ནས་ཨ་ནི་གཅིག་གི་རྨི་ལམ་ནང་ལོགས་ལ་ད། གཅིག་བྱས། ཨ་ནི་བརྡ་བཏང་བ་དེ་ལ་ལན་ལོག་ཡ་བྱས། ཨ་ནི་སང་ཉིན་ཞོགས་པའི་གཉིད་སད་དུས་ད་གང་ཟག་ཁོ་རང་ལ་སྐད་ཆ་དྲིས་ནས། ང་ཁྱེད་རང་ལ་རྨི་ལམ་དེ་འདྲ་བྱུང་སོང་ངས་ཟེར་ཨ་ནི་བཀའ་འདྲི་ཞུ་ཡ་བྱས། ཨ་ནི་ད་དེ་གསུམ་ཨ་ནི་མཐུན་ཡོང་དུས་ཙམ་པ་ད་ཡོང་གི་འདུག་ཟེར་ཅིག་ཚན་རིག་ཁོ་རང་གི་ལམ་ནས་ད་ཅིག་བདེན་དཔང་བྱས་བྱོས་ར། འོ་དེ་འདྲས་ད་དེ་འདྲས་ར་བ་ཅིག་རེད། ད་ང་ཚོས་བྱུང་མ་ཐུབ་པའི་རྐྱེན་ར་བ་དེ་འོ་དེ་ད་ལྟ་ང་ཚོས་ཀྱི་ད་ང་རང་ཚོས་ཀྱི་དེ་བྱེད་མ་ཐུབ་ཡ་བྱོས་ར། རྨི་ལམ་རྨི་ལམ་ཡིན་པ་ངོས་བཟུང་ཐུབ་ཡིན་ན། ཨ་ནི་འདི་ད་རྨི་ལམ་ལམ་ཁྱེར་བྱེད་ཡ་ལ་ཡ་དེ་ང་ཚོ་དགོས་པ་ཅིག་ཤེས་ཀྱི་ཡོད་ན། ཉམས་ལེན་མེད་པའི་གང་ཟག་ཅིག་གིས་ག་རེ་ལམ་ལ་ཁྱེར་ཐུབ་ཀྱི་རེད། ག་རེ་དགོས་པ་རྨི་ལམ་རྨི་ལམ་ཡིན་པ་ངོས་བཟུང་ཐུབ་ཡིན་ན་ཕན་ཐོགས་ངོས་བཟུང་ཐུབ་བྱས་འདི་ལམ་ལ་ཁྱེར་ཡ་ཅིག་བེད་སྤྱོད་ཡག་ས་ཅིག་ལ་བཏང་ཡ་ག་རེ་བེད་སྤྱོད་ཡག་པོ་ག་རེ་ལ་བཏང་ཐུབ་ཀྱི་རེད། ད་ད་ལྟ་ང་ཚོའི་གི་རྒྱབ་ལྗོངས་ཀྱི་ད་ཞིབ་འཇུག་ཞུ་ར། ཞིབ་འཇུག་གི་རྒྱབ་ལྗོངས་ཀྱི་གནས་ཚུལ་ནང་ལོགས་ལ་ད་ལྟ་ཚན་རིག་པ་ནུབ་ཕྱོགས་ཚན་རིག་པ་ད་ལྟ་ང་ཚོ་རྒན་ཁེན་པེ་ལེ་ལགས་ཞུ་ཡ་ཞུ་ར། ད་ཁོང་ཚོ་དང་ཁོང་ཚོས་ཀྱི་ཞིབ་འཇུག་གནང་ནས་རྨི་ལམ་ཟིན་པ་ཡོད་མཁན་དེ་ཚོ་ལ་ད་ང་ཚོ་ད་མཚན་ལ་ད་ང་ཚོ་སེམས་པ་འཁྲུག་བསྡད་ཞུ་ར། དུས་ཚོད་ཀྱི་རིགས་དེ་ད་ཉུང་ང་ཡོང་གི་འདུག་དེ་ཁོང་ཚོས་ཅིག་རྙེད་འདུག་ད་ང་ཚོའི་རེ་བ་དེ་དེ་རེད། རྨི་ལམ་ཟིན་པ་བྱུང་ན་རྨི་ལམ་གྱི་ད་གནས་སྐབས་དེ་ད་ང་ཚོ་གི་སེམས་པ་བཟང་ཕྱོགས་ལ་འགྱུར་ཡས་བྱོས་ར། ད་དཔེར་ན་ཆ་བཞག་ན་ནང་པའི་ཉམས་ལེན་པ་ཤུགས་ཆེན་པོ་མ་ཡིན་ན་ཨ་ནི་དེང་སང་ཆ་བཞག་ན་དྲན་པ་ཉེར་བཞག་གི་ཉམས་ལེན་གནང་མཁན་ད་མང་པོ་ཞེ་པོ་ཅིག་ར། ཨ་ནི་ད་ནང་བཞིན་ད་དེང་སང་གི་དུས་སུ་ད་ཀམ་པེ་ཤན་ང་ཚོ་ད་སྙིང་རྗེ་ཞུ་གི་ཡིན་ནས་བྱམས་པ་ཞུ་གི་ཡིན་ནས་དེ་ད་ང་ཚོ་ག་ལེ་ག་ལེ་བྱས་མི་ཚང་མས་ཀྱི་དེ་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལ་ཉམས་ལེན་བྱེད་ཡ་ཅིག་ཆགས་པ་ཡིན་ན་ད་ཅིག་རྨི་ལམ་གྱི་ཁོར་ཡུག་དེ་དེ་བསམ་བློ་བཟང་ཕྱོགས་ཕར་བཏང་ཡ་ཅིག་ལ་འགྱུར་ཐུབ་པ་ཡིན་ན་ཨ་ནི་ཅིག་ད་ཕན་ཐོགས་ཤུགས་ཆེན་པོ་ཡོང་གི་རེད་ཟེར་ཏེ། ལགས་སེ། ལགས་སེ། ང་ཚོ་དུས་ཚོད་མགྱོགས་པོ་ཞེ་པོ་རྫོགས་དང་རྒན་བསྟན་འཛིན་རྒྱལ་མཚན་ལགས། རྣམ་པ་ཚོ་ད་ཡང་ཞིབ་འཇུག་གནང་ཡ་འདི་ལོགས་ཀ་ཅིག་གནང་དགོས་རེད་པ། རྒན་ལྟ་བུ་ཆ་བཞག་པ་ཡིན་ན་རྣམ་པ་ཚོ་ད་ལྟ་འཐུང་ཆུ་སྒང་ལ་ཡ་གནང་ཤག་འཐུང་ཆུ་འདི་ད་ལ་ཆུ་རང་སྒང་གནང་དགོས་རེད། ཆུ་མངར་མོ། ཆུ་མངར་མོའི་སྒང་ལ་དགོངས་དག་ཆུ་མངར་མོའི་སྒང་ལ་གནང་བ་རེད། ཧོབ་སྒང་དུ་བལྟས་ཡོད་ན་ད་འདི་ད་གི་པ་འདི། ཚན་རིག་པ་གྲགས་ཅན་དེ་མང་པོ་ཞེ་པོ་ཅིག་གིས་ད་ཆུ་མངར་མོ་འཐུང་དགོས་ཟེར་འཐུང་རྒྱུ་ཡོད་མ་རེད་ཅིག་འདིའི་སྐྱོན་དང་འདི་ཤེས་མཁན་མང་པོ་ཞེ་པོ་ཅིག་རེད། ཡིན་ནའི་རྣམ་པ་ཚོས་ཡང་དམིགས་བསལ་ཞི་གཡོག་འདི་ལ་ཡ་འདི་མ་མཁྱེན་པ་ནི་མ་རེད། དམིགས་བསལ་ཡང་ཞི་གཡོག་འདི་སེམས་ནང་དགོས་ཡ་ག་རེ་རེད། ཞིབ་འཇུག་ཞི་གཡོག་འདི་སེམས་ནང་དགོས་ཡ། ལགས་སོ། ང་ཚོ་དེ་སང་དགོན་པའི་ནང་ལ་ད་ང་ཚོ་ནམ་རྒྱུན་འདི་ནང་ལ་འཚོ་བ་སྐྱེལ་བསྡད་ཡོད་ར། དེ་ང་ཚོ་མཐོང་ཕྱོགས་ལ་བལྟས་དུས་མང་ཆེ་གི་ཆུ་མངར་མོ་དང་དེ་ཟས་སྤྱོད་སྟངས་ལ་དཔེ་དཀའ་ངལ་འཕྲད་ནས་མང་པོ་ཅིག་གིས་ད་སང་ཆུ་མངར་མོ་མང་པོ་མཆོད་ཡ། ནས་ཟས་བསྟེན་སྟངས་ལ་མ་འགྲིག་པ་བྱས་ནས་ཨ་ནི་སློབ་སྦྱོང་བྱེད་པའི་སྐབས་སུ་ ཨ་ནི་ཡག་པོ་ཞུ་བྱས་ཕྱིས་སུ་ད་སློབ་སྦྱོང་ཐོན་ཡོང་དུས་ཨ་ནི་སྐུ་ཚོགས་ཚོ་ལ་དཔེ་སྐྱོན་ཤོར་ནས་སྐྱབས་མགོན་ཆེན་མོ་ཡང་ནས་ཡང་དུ་བཀའ་གནང་འདུག་དེ་ནས་བཞིན་ན་ང་ཚོ་དངོས་སུ་ད་མཐོང་ནས་ད་འདི་ལ་དགོན་པ་རང་ལ་ཞིབ་འཇུག་བྱེད་ཐུབ་ན་ཆུ་མངར་མོ་འདི་ག་གི་ཨ་ནི་ག་ཚོད་གནོད་ཀྱི་ཡོད་པ་དེ་ཞིབ་འཇུག་བྱེད་ཐུབ་པ་ཡིན་ན་མ་འོངས་པ་ནི་གཞོན་སྐྱེས་ཚོ་ལ་ཕན་ཐོགས་ཡོང་བའི་ཆེད་དུ་ཆེད་དུ་གཉེར་ནས་ང་ཚོ་འདི་ལ་ནི་ཞིབ་འཇུག་བྱས་པ་ཡིན་གསུངས། ཨ་ནི་ག་རེ་ཐོན་པ་རེད་རྣམ་པ་ཚོས་ཞིབ་འཇུག་དང་། ད་འདི་ནང་ལོགས་ད་ཆུ་མངར་མོ་སྤྱོད་མཁན་སྤྱིར་བཏང་ངས་དུ་ཞུ་བ་ཡིན་ན་ཕྱི་ལོགས་ལ་མར་ད་ང་ཚོ་དགོན་པ་ནང་བྱས་ན་དགོན་པ་ནང་ལ་མར་ཆུ་མངར་མོ་བཏུང་མཁན་དེ་མང་ང་ཡོད་པ་ཅིག་འདི་ནང་ཡོད་དུས་ད་ང་ཚོ་ཁ་སང་དེ་ཞིབ་འཇུག་བྱས་ཡོང་དུས་གོ་རྟོགས་མེད་པ་དེ་མང་ང་ཅིག་ཆུ་མངར་མོ་བཏུང་ན་ནི་རྒྱགས་ནད་སླེབས་ཀྱི་ཡོད་པ་དང་གཅིན་སྙི་ན་ཚ་སླེབས་ཀྱི་ཡོད་པ་དང་ཁྲག་ཤེད་སླེབས་ཀྱི་ཡོད་པ་དེ་ཚོ་གོ་རྟོགས་དེ་90་བརྒལ་བ་དེ་ཚོ་མང་ཆེ་ལ་གོ་རྟོགས་མེད་པ་བྱས། འོ་དེ་འདྲ་རོ་ཞིག་གླེང་འདུག་ད་དེ་ཚོ་གོ་རྟོགས་ཡོད་པ་ལ་ད་མང་ཆེ་ཚན་རིག་ནང་ལ་བཤད་རྒྱུ་མང་ཆེ་ཨིན་ཇི་ནང་ཡོད་དུས་ཁོང་ཚོས་ཀྱི་ཡང་དེ་ཀློག་ཡ་ལ་དེ་དཀའ་ངལ་འཕྲད་སྲིད་ཀྱི་རེད་བ། ད་ང་ཚོས་དགོན་པ་རང་ནས་ཞིབ་འཇུག་བྱས་པ་ན་དགོན་པ་ནང་འདི་ནས་འདུག་ད་ས་ཞིབ་འཇུག་བྱས་པ་ན་མ་འོངས་པ་ལ་ནི་དགོན་པ་ནང་གནས་མཁན་དགེ་འདུན་པ་ཚོ་ལ་ཕན་ཐོགས་ཡ་ཆེད་དུ་ཨ་ནི་ང་ཚོ་ཞིབ་འཇུག་ད་རྣམ་པ་ཚོ་འདི་ཞིབ་འཇུག་གི་གྲུབ་ཐོ་ཟེར་ན་མི་འདུག་རྣམ་པ་ཚོས་སྙན་ཐོ་ཟེར་གྱི་འདུག་འདི་བཏོན་གནང་ཡོད་ན་བཏོན་གནང་ཡོད་མ་རེད། ད་ཁ་ཤས་འོ་དེ་གྲུབ་འབྲས་འདི་སྔོན་ལ་ཐོན་པ་དེ་ཚོ་མི་ཁ་ཤས་ཅིག་ལ་གྲུབ་འབྲས་ཐོན་རང་ཚོ་མི་20་བྱས་པ་གི་དེ་ན་གྲུབ་འབྲས་ཐོན་ནས་ད་ལྟ་གྲུབ་འབྲས་ཐོན་པ་དེ་ཚོ་དེ་རེད། ད་ག་ཟེར་ན་གྲུབ་འབྲས་དཔེ་ཡག་པོ་ཞིག་ཐོན་ཐུབ་ཡོད་མ་རེད། ག་ཟེར་ན་མཉམ་ཞུགས་པ་ཉུང་དྲགས་པའི་རྐྱེན་གྱིས། ད་ང་ཚོ་ད་ནང་མི་100་ལ་ནས་མཉམ་ཞུགས་ཨ་ས་ཞིབ་འཇུག་བྱས་ཡོད་རེད། 100་ཞིབ་འཇུག་བྱེད་རྒྱུ་འདི་ད་ལྟ་གྲུབ་འབྲས་མར་ཐོན་རྒྱུ་ཡིན་ཟེར་བ་དེ་ཞུ། དེ་ཚན་རིག་པ་ནམ་རྒྱུན་ཚན་རིག་པ་རང་གཅིག་གིས་བསམ་བློ་བཏང་པ་ཡིན་ན་ཞིབ་འཇུག་གང་ག་ཨོབ་ཇེག་ཊིབ་ཡིན་ཟེར་གོ་ར། ག་ད་ཅིག་གི་ཡུལ་ཕན་ཐོགས་དང་མ་ཐོགས་སྐད་ཆ་གོ་མ་འདི་གྲུབ་འབྲས་འདི་རེད་ཤག་ཟེར། ཨ་ནི་ག་ད་ལོངས་སྤྱོད་པ་པོས་བསམ་བློ་བཏང་ནས་འདི་བྱེད་དགོས་རེད། ད་ལྟ་རྣམ་པ་ཚོས་འདི་ཡང་དམིགས་ཡུལ་ངེས་ཅན་ཅིག་རེད། ག་ད་དགེ་འདུན་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་མངར་ཆ་དང་འབྲེལ་བའི་ཐོག་ནས་ལྷག་པར་དུ་འཐུང་ཆུ་མངར་མོ་དང་འབྲེལ་བའི་ཐོག་ནས་ཅིག་སྙུང་གཞིའི་རིགས་མང་པོ་ཡོང་གི་གསུངས་དུས་ཙམ་པ། དགོན་པ་གྲྭ་ཚང་རང་གིས་གནང་དགོས་ཡ་ག་རེ་རེད། དཔེར་ན་ང་ད་ལྟ་ལྷོ་ཕྱོགས་གྲྭ་ཚང་ཁག་སླེབས་བསྡད་ཡོད་རེད། དེ་གྲྭ་ཚང་སོ་སོ་སོས་གཉེར་བའི་ཚོང་ཁང་འདི་ཚོ་ཚང་མའི་ནང་ལ་ཆུ་མངར་མོའི་རིགས་ནི་མང་པོ་ཞེ་པོ་ཅིག་འདུག་མངར་ཆའི་རིགས་ཡང་ན་ཨའི་སི་ཀ੍རིམ་དེ་འཁྱག་པ་མངར་མོ་དང་སོགས་དེ་མང་པོ་ཞེ་པོ་ཅིག་འདུག་ཡང་འདི་ཚོ་ཉུང་རུ་བཏང་པ་ཡིན་ན་དགོན་པ་གྲྭ་ཚང་སོ་སོའི་ནང་ལོགས་ལ་ཡ་དགེ་འདུན་པའི་འཕྲོད་བསྟེན་སྤྱི་ཡོངས་ཀྱི་འཕྲོད་བསྟེན་ཕན་ཡ་དེ་རེ་བ་ཡོད་ན་མེད་ན། འོ་འདི་ཡོད་རེད་ཞུ་ཡ་ཡིན། ད་ནང་ག་ས་ན་སྤྱིའི་ཆ་ནས་ད་དགོན་པ་འདི་ཚོ་ནང་གྲྭ་པ་ཚོ་ལོངས་སྤྱོད་མཁན་མང་པོ་ཡོད་དུས་འདི་ལ་བབས་པའི་ད་ཉོ་ཡོང་དགོས་ར། ཚོང་པ་ཚོ་ཡང་འདི་ནས་ཉོ་ཡོང་དགོས་ར། དེ་ཡིན་ཙང་དེ་མ་ཡིན་ངེས་ད་ང་རང་ཚོ་སྤྱི་ཡོངས་ཀྱི་ཆ་ནས་ད་དེ་བཏུང་མཁན་ཉུང་འགྲོ་ན་དེ་རང་བཞིན་གྱིས་ད་དེ་འགག་འགྲོ་གི་རེད་བསམ་གྱི་འདུག་ད་ཚོང་ཁང་ནང་ལ་ཆུ་འདོན་ཡ་ད་ག་རེ་ཡིན་ན་ཉུང་འགྲོ་གི་རེད་བསམ། ང་ཚོ་དུས་ཚོད་ཐུང་ཐུང་ཅིག་ནང་རྣམ་པ་ཚོ་སྤྱི་ཡོངས་ཀྱི་བཀའ་འདྲི་ཞུས་པ་ཡིན་ན་ད། ཕྱོགས་གཅིག་ནས་རྣམ་པ་ཚོའི་ཕྱག་ལས་གཙོ་བོ་དེ་གཞུང་ཆེན་བཀའ་པོད་ལྔ་ལ་ཡ་གནང་ཡ་དེ་རེད། ད་འདི་དགོན་པ་གྲྭ་ཚང་ནང་ལོགས་ལ་ཚན་རིག་སློབ་སྦྱོང་གནང་མཁན་དང་མ་གནང་མཁན་ཚང་མའི་དམིགས་ཡུལ་གཙོ་བོ་དེ་འདི་རེད། དེ་ལ་ད་ཁྱོད་སྐྱབས་མགོན་རིན་པོ་ཆེ་ཐོག་མར་ཚན་རིག་བཙུགས་གནང་ཡ་གི་ཐུགས་སྤོབས་ཆེན་པོའི་མདུན་ནས་འདི་བཙུགས་གནང་ཡ་འདི་ང་ཚོ་ཞུམ་དགོས་ཡ་ཁྱོན་ཡོད་མ་རེད། ད་གང་ལྟར་གཞུང་ཆེན་བཀའ་པོད་ལྔ་ལ་སློབ་སྦྱོང་བྱེད་མཁན་དེ་གས་དེ་རང་བཞིན་གྱི་ཆོས་ཀྱི་གོ་རྟོགས་མཐོ་པོ་ཅིག་སླེབས་བྱས་ཚན་རིག་པའི་ཤན་ཚུར་སླེབས་ནས་ཨ་ནི་ཉམས་ཆག་གཏོང་གི་མ་རེད་གསུང་ཡ་དེ་ཐུགས་སྤོབས་ཆེན་པོ་ཞེ་པོ་འདུག་ད་ང་ཚོ་ག་ཚོད་རེད་ཞེ་ས་མ་ཞུས་ན་ཅིག་འདི་བྱས་ད་ཁྱེད་རང་ཚོས་ག་ད་སྐྱབས་མགོན་རིན་པོ་ཆེ་ཐུགས་འགན་བཞེས་ཀྱི་ཡིན་བཟོ་འདྲ་ཅིག་དེ་འདྲའི་བཟོ་འདྲ་ཅིག་ཧ་ལམ་གསུངས་ཡོད་རེད་བ། ཡིན་དུས། ཚན་རིག་ཟེར་བ་དེ་ད་སྐྱེ་དངོས་ཡིན་ནའི་རེད། དངོས་ཁམས་ཡིན་ནའི་རེད། དབང་རྩ་ཡིན་པ་ཡིན་ནའི་རེད། དེ་ཚོ་ཚན་རིག་ཟེར་བྱས་དཔེར་ན་ཕྱག་དཔེ་ཚུར་གཟིགས་ཡག་ལ་ཡ་ཕྱག་དཔེ་གོ་བ་ལེན་ཡག་ད་ང་ཚོ་དཔེ་ཆ་ལྷག་པར་དུ་ལྟ་བའི་སྐོར་ཟེར་དུས་ཙམ་པ་མང་ཆེ་གོ་བ་ལེན་ཡག་ཆགས་བསྡད་ཡོད་རེད། དེ་ཚོ་ལ་ཡ་ཐུགས་སྨོན་ག་ཚོད་གསོ་གི་ཡོད་ན། ཨ་ཙི་ཆོས་ལགས་གསུངས་དང་། ལྟ་བ་དང་འབྲེལ་ནས་དམིགས་བསལ་གྱི་ཞུ་ཡ་མི་འདུག་ཨ་ནི་ཡིན་ནའི་ང་རང་ད་ཚན་རིག་ད་དེ་སྔ་ཡིན་པ་ཡིན་ན་ང་ད་ཚན་རིག་ནང་ཞུགས་ཡས་དེ་ད་2017་འདྲ་པོ་ཞིག་ནས་རེད། ཨ་ནི་དེ་སྔ་2017་གོང་ལ་ད་རྦད་དེ་ནང་ཆེན་རྐྱང་པ་བྱེད་ཀྱི་ཡིན་ཟེར་མཁན་མཁྲེགས་པོ་དེ་འདྲའི་འདྲ་པོ་ཞིག་ཡིན། ད་དེ་སྔོན་ལ་ད་ང་རང་ཆ་བཞག་ན་ང་རང་རྒྱལ་ཆེན་ནང་ཆོས་ཀྱི་ད་ཚན་རིག་ལྟ་བ་ལ་བརྟེན་ནས་ཨ་ནི་ནང་ཆོས་ལ་ད་མཐོང་སྟངས་དེ་དཔེ་ཞེ་པོ་ཅིག་འགྱུར་སོང་ཞུ་ཡ་ཡིན། ག་རེ་ཡིན་ཟེར་ན། དེ་སྔ་ཡིན་པ་ཡིན་ན། བཟང་ཕྱོགས་འགྱུར་བ་ཡིན་གྱི་རེད། ལ་བཟང་ཕྱོགས་ད་ནང་ཆོས་ཟེར་དུས་ཙམ་པ། སྐྱེ་བ་ཕྱི་མ་ལ་ཕན་ཡ་གཅིག་པོ་ཨ་ནི་ད་ག་རེ། སྐྱེ་བ་ཕྱི་མའི་གི་བདེ་ཐབས་སྒྲུབ་ཡ་གི་ལམ་ཁ་རང་ཡིན་པ་རེད་ཅིག་མ་གཏོགས་ད། ཉི་མ་ཉི་མ་གི་འཚོ་བའི་ནང་ལོགས་ལ། ད་གོ་སྐབས་ག་ཚོད་གལ་ཆེན་པོ་ཆགས་ཀྱི་མེད་དེ་བསམ་བློ་དེ་ད་ཉུང་ང་རེད་པ་བྱས། ཨ་ནི་ལྷག་པར་དུ་ད་དགོན་སྡེ་དེ་ལ་བསྡད་བསྡད་དུས་ཙམ་པ། ཅིག་ད་ཞོགས་པ་ནས་དེ་སངས་རྒྱས་ཆོས་ཚོགས་སྐྱོར་སེམས་ཅན་ཐམས་ཅད་དེ་ལབ་ཀྱི་ཡོད་རེད་དེ། ཡིན་ནའི་ད་ཅིག་རྒྱ་ཆེན་པོ་ནས་ད་ནང་པ་ཙམ་མ་ཡིན་པ་རྒྱ་ཆེན་པོ་ནས་ད་ནང་ཆོས་ཀྱི་ཞེ་པོ་ཅིག་ཕན་ཐོགས་སྒྲུབ་ཐུབ་ཡ་ཡོད་པ་དེ་ད་ཚན་རིག་སྦྱང་ཡོང་དུས་ད་མི་མང་པོ་ཞེ་པོ་ཅིག་རང་བཞིན་གྱི་འབྲེལ་བ་སླེབས་ཡོང་དུས་དེ་འདྲའི་འདྲ་པོ་བྱུང་སོང་ཞེས། ལགས་སོ། ཀི་ཏི་སི་ཀི་ལ། ངས་ཞུ་ན་འདི་ན་ང་ཚོ་ཕ་ཡུལ་ལ་ཕན་ཐོགས་ཡོད་པ་ག་རེ་རེད་ཟེར་ན། ཞིབ་འཇུག་བྱེད་སྟངས་དེ་ཅི་ནས་ནམ་རྒྱུན་ང་ཚོའི་བོད་ཀྱི་ཁ་ནང་ནས་ཡོངས་གྲགས་འདྲ་པོ་བཤད་ཤོག་ད་སྒོམ་འདྲ་པོ་ཡིན་ན་རེད། སྟོང་ཉིད་སྐོར་ཉམས་ཞིབ་བྱས་པ་ན་ཚང་མ་གི་ད་འདི་ཚོ་མི་ཉམས་ལེན་ཡོད་མཁན་ཚོ་བྱས་ར་ང་ཚོ་བྱས་ཡ་མ་རེད་ཟེར་ནམ་རྒྱུན་སྤྱི་ཚོགས་ནང་གྲགས་བསྡད་ཀྱི་འདུག་ད་འདི་འདྲས་ང་ཚོ་ཉམས་ཞིབ་བྱས་ནས་ཅིག་མར་འགྲོ་ཐུབ་པ་ཡིན་ན་ད་ ད་ཚན་རིག་གི་ཞིབ་འཇུག་བྱེད་ཐུབ་ན་ཚང་མ་ལ་ཕན་ཐོགས་ཐུབ་ཡ། དེ་གི་ཐོག་ལ་ད་དེ་ཉམས་ཞིབ་བྱས་ཐུབ་ལ་ད་ཕན་ཐོགས་ཆེན་པོ་ཞིག་འདུག་གསུངས་ཏེ། ཨ་ནི་དགེ་ཆོས་ལགས། ད་ང་བྱས་ན་ད་ངོ་མ་འདྲ་བོ་ཕྱིན་པ་ཡིན་ན། ད་ཚན་རིག་གི་དཔེར་ན་ཅིག་བཤད་སྟངས་རྣམ་པ་དེ་ཏོག་ཙམ་མ་མཐུན་པ་དེ་འདྲ་ཡོད་དུས་ཙམ་པ་ལ་ལམ་སང་ཅིག་སེམས་ལ་མ་བདེ་བ་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་འདྲ་བོ་ཅིག་ཡོང་བསྡད་ཀྱི་འདྲ་ཅིག་འདུག་ད་དེ་ཡིན་ན་དེ་རྗེས་ལ་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ད་རིགས་པ་དང་འགལ་བ་ཅིག་ཡིན་པ་ཡིན་ན་མ་གཡོལ་ཡ་ལ་ད་ཅིག་འཛེམ་ཟོན་བྱེད་ཀྱི་ཡོད་མ་རེད་ཟེར་ག་དུས་ན་གསུངས་བསྡད་འདུག་དེ་སླེབས་དུས་ཙམ་པ་ལ་ད་ང་ཚོ་ད་དཔེར་ན་ཕྱིའི་གཟུགས་ཅན་དངོས་པོ་གི་ཅིག་མཚན་ཉིད་བཞག་སྟངས་དང་དེ་འདྲ་མ་མཐུན་པ་ཡིན་པ་ཡིན་ན་ཡང་དངོས་གནས་ཀྱི་ཅིག་ལྟ་བའི་གི་སྐོར་དང་། དེ་ནས་ཅིག་སྐྱེ་བ་སྔ་ཕྱི་ཡོད་མེད་དང་རྣམ་ཤེས་ཡོད་མེད་ཀྱི་སྐོར་ལ་ད་སླེབས་དུས་ཙམ་པ་ལ་དེ་གི་ག་རེ་ཟེར་དགོས་རེད། ད་ནང་ཆོས་ལ་ད་དང་བ་ཟེར་དགོས་རེད་བ། ད་དེ་ལ་ད་ཨོ་ད་ལྟ་ཤུགས་རྒྱབ་ན་ད་དེ་མ་དེ་འདྲ་ཅིག་འདུག་ཨ་བསམ་ས་འདྲ་བོ་ཅིག་སྤོབས་པ་སྐྱེ་ཡ་འགྲོ། དེ་འདྲ་ཅིག་ང་རང་དེ་འདྲ་ཅིག་ཚོར་སྣང་ཡོང་གི་འདུག་ད་བསམ་བློའི་ནང་ལོགས་ལ་དྲི་བ་མང་པོ་ཞེ་ཅིག་ཡོད། ཨ་ནི་ཡང་དུས་ཚོད་མི་འདུག་ཡིན་དུས་ཙམ་པ་ད་དེ་རིང་རྣམ་པ་ཚོས་དེ་དུས་ཚོད་བཏོན་གནང་བྱས། ཨ་ནི་ང་དེ་བཀའ་མོལ་གནང་བའི་གོ་སྐབས་གནང་བ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། བརྩོན་འགྲུས་བསམ་འཕེལ་ལགས། རྒན་ཆོས་ལྡན་ལགས། རྒན་བསྟན་འཛིན་རྒྱལ་མཚན་ལགས། ཨ་ནི་བཙུན་མོ་ཆོས་དབྱངས་ལགས། རྣམ་པ་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་བཀའ་འདྲི་ཞུ་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། ཕྱི་ཟླ་3པའི་ཚེས་15ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་ཐེངས་འདིའི་ལས་རིམ་འདིའི་ཐོག་ལ་ཡ་ད་ལྟ་ཉེ་ལམ་ཕྱི་ཟླ་དང་པོའི་ཚེས་པ་7ལ་ཡ་བོད་དིང་རི་རྫོང་ཁོངས་ལ་ཡ་ནི་ས་ཡོམ་ཤུགས་ཚད་7.1བརྒྱབ་བྱས། ད་ཛ་དྲག་གི་གནས་སྟངས་བྱུང་ནས་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་བཤད་སྲོལ་བྱས་ན་མི་126གྲོངས་པ་རེད་ཟེར་གྱི་ཡོད་རེད། ཨ་ནི་དེ་ནས་མི་337ལ་རྨས་ཤག་ཟེར་གྱི་ཡོད་རེད། ད་ཁང་པ་རྩ་གཏོར་ཕྱིན་པ་རང་3600ལྷག་བརྒལ་ཤག་འདི་སྒང་ལ་ཡ་ད་སྤྱི་བཏང་གི་གནོད་སྐྱོན་ཕོག་པའི་ཁང་པ་གྲངས་ཀ་བྱས་ན་ཁྲི་གསུམ་མན་ཙམ་ཞིག་འདི་འདྲ་ཆགས་འགྲོ་གི་འདུག་ཨ་ནི་མི་60000ལྷག་ལ་ཡ་གནོད་སྐྱོན་བྱུང་ཡོད་ཟེར་བྱས་འདི་འདྲ་བཤད་ཀྱི་འདུག་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་རྒྱ་གར་ལྷོ་ཕྱོགས་སྦེང་ལོར་ན་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་ཀྱི་ཨ་ནི་ས་ཁམས་རིག་པའི་སློབ་དཔོན་ལས་རོགས་རྒན་ངག་དབང་བསྟན་དར་ལགས་གདན་འདྲེན་ཞུས་བྱས་བཀའ་འདྲི་ཞུ་གི་ཡིན། རྒན་ལགས། དང་པོ་དེ་ལ་ཡ་བོད་ནང་ལོགས་ལ་ད་རེས་ས་ཡོམ་གྱི་དོན་རྐྱེན་ཆེན་པོ་ཞིག་བྱུང་བ་རེད། འདི་གི་རྒྱབ་ལོགས་ལ་ཡ་རྒྱུ་རྐྱེན་གཙོ་བོ་འདྲ་པོ་ཅིག་ཐུག་ས་འདྲ་པོ་ཅིག་ག་རེ་རེད་དགོངས་ཀྱི་ཡོད་ན་འདི་གསུངས་དང་ལོ། བོད་ནང་ལ་ང་ཚོ་ཨ་འདི་ད་ག་བྱས་ན་བོད་ལ་ཡ་འདི་ས་ཆ་འདི་ཆགས་སྟངས་འདི་དེ་ཕོལ་ཊི་ལའིན་ཆགས་བསྡད་ཡོད་རེད། འདི་ཕོལ་ཌིང་ཕོལ་མའུན་ཊེན་ཟེར་ན། ཕོལ་ཟེར་ན་ང་ཚོ་ད་ལྟ་འདི་འདིར་བ་ལ་ད་ལྟ་ས་ཆ་མ་སོང་ན་སྟབས་རྩིས་བརྒྱབ་བསྡད་ས་ཞིག་ལ། ཨོ་སྟབས་རྩིས་བརྒྱབ་དེ་འོང་། ཡང་ན་ཧི་མ་ལ་ཡ་ལ་ས་ཆ་འདི་ཆགས་སྟངས་འདི་ལ་བྱས་ན་ང་ཚོ་ཨིན་ཌི་ཡན་པི་ལེ་ཊི་དང་ཡུ་རེ་ཤི་ཡན་པི་ལེ་ཊི་གཉིས་དེ་ཕར་ཚུར་བརྡབས་ནས། ལོང་ལོང་། བརྡབས་ནས་ཨ་ནི་སྟབས་བྱས་ནས་ཆགས་རྒྱུ་རེད་འདུག་བྱས་རེད་ཨ། ཨ་ནི་རེད་དེ། ཐབས་སྡུག་གང་ལ་ལྟ་ག་ཟེར་ན་ང་ཚོ་བོད་ག་ཅིག་པི་ལེ་ཊི་འདི་ཆགས་བསྡད་ཡོད་རེད། སོ་དེ་སོང་བོད་ལ་ས་ཆ་འདི་དཔེ་ཉེན་ཁ་ཚ་བོ་ག་ལ་འཁེལ་བསྡད་ཡོད་རེད། ང་ཚོ་ཨ་འདི་ལྟ་ག་ཟེར་ན་ང་ཚོ་གི་ས་བཀྲ་ནས་ལྟ་ག་ཟེར་ན་བོད་ལ་ས་ཆ་འདི་སེ་སི་མིག་ཛོན་5ནང་ལ་5དང་6བར་ལ་འཁེལ་བསྡད་ཡོད། ད་འདི་ལབ་ན་དཔེ་ཉེན་ཁ་ཆེན་པོ་ཆགས་ཡོད་རེད་ས་ཆ་འདི་ལ། སེ་སི་མིག་ཨེག་ཊི་བི་ཊི་སེ་སི་མིག་ལབ་ན་ང་ཚོ་ ས་ཡོམ་བྱུང་ཡག་གི་ད་ ས་འདི་ཉེན་ཁ་འདི་ཆེ་ཤོས་རུ་ཆགས་ཡོད། སེ་སི་མིག་ཛོན་5ལབ་ན་དཔེ་ཉེན་ཁ་ཚ་བོ་ཆགས་ཡོད། དེ་སོང་ཙང་འདི་ས་ཆ་ལ་ད་ག་འདོད་ཡོད་ང་ཚོ་དེ་ལྟ་བ་ཕྱིན་ན་ཡང་ད་ང་ཚོ་ཧི་མ་ལ་ཡ་ལ་དེ་ད་ང་ཚོ་ཅིག་ཨ་འདི་ལྟ་བ་ཕྱིན་ན་ད་ཧི་མ་ལ་ཡ་ལ་དེ་ཡ་འཕར་གྱི་ཡོད་བ་རེད། ཡ་གོ་རོ་བྱེད་ཀྱི་ཡོད་ཁ་ལ་ན་མའུན་ཊེན་འདི་ད་འདོད་ཆགས་བསྡད་ཡོད། ད་ལྟ་དེ་ནང་ལོགས་སེ་སི་མིག་ཨེག་ཊི་བི་ཊི་དང་པི་ལེ་ཊི་འདི་ད་འདོད་མུབ་ཕྱིན་ནས་རི་འདི་ད་འདོད་ཆེ་རུ་ཆེ་རུ་འགྲོ་བསྡད་ཡོད། ཧི་མ་ལ་ཡ་དེ་ད་དུང་ཆེ་རུ་འགྲོ་བསྡད་ཡོད། ད་ང་ཚོ་ག་ལ་ང་ཚོ་སེ་སི་མིག་ཨེག་ཊི་བི་ཊི་ལབ་ན་པི་ལེ་ཊི་ཊེག་ཊོ་ནིག་ཨེག་ཊི་བི་ཊི་ལབ་ཡ་ཇི་ཨོ་གྷ་ར་ཕི་ནང་ལ་ཚན་ནང་ལ་ ལོ་དེ་ས་དེ་ཡ་དེ་སྟབས་རྩིས་འདྲ་པོ་ཞིག་ཡ་རྒྱབ་བྱས་ད་གང་ལྟར་ཉེས་ཆད་འདྲ་པོ་སྟབས་རྩིས་རྒྱབ་དུས་ཁོ་ཡ་ཐོན་ཡོང་གི་རེད་བ། ཨོ་སྟབས་རྩིས་དེ་ད་དུང་སྟབས་རྩིས་ད་དུང་དེ་ཡག་པོ་བྱས་ནས་ཞིབ་འཇུག་བྱེད་པ་བྱས་ན་ཡ་ཚན་རིག་པ་དེ་ཚོས་མང་པོ་ཞིབ་འཇུག་བྱས་དུས་ག་ལ་ཞིབ་འཇུག་བྱེད་དུས་སྐབས་སུ་ལོ་གཅིག་ལ་5mm 5mm ལབ་ན་སེན་ཊི་མི་ཊར་ཕྱེད་ཀ་ལོ་གཅིག་ལ་འཕར་གྱི་ཡོད་ལབ་ད་དེ་ལོ་རྟག་པར། ལོ་རྟག་པར་འཕར་དུས་ཡོད་དུས་སྐབས་སུ་འདི་ག་རེ་སྟོན་གྱི་ཡོད་ལབ་ན་འདིའི་ས་ཆ་འདི་དཔེ་ ཚོ་ལ་སེ་སི་མིག་ཨེག་ཊི་བི་ཊི་དཔེ་སི་ཊོང་ཚོ། དཔེ་ཉེན་ཁ་ཚ་པོ་ཆགས་དུས་སྐབས་སུ་དེ་ས་ཆ་ལ་ང་ཚོ་གི་ཌེམ་རིགས་བཟོ་བ་ཡིན་ན། ཆུ་རགས་རིགས་རེད་བ། མའི་ནིང་ག་འདྲས་མང་པོ་བྱས་ན་དེ་གི་ཡང་ཉེན་ཁ་ཚ་པོ་དཔེ་བཟོ་གི་རེད། དེ་སོང་ཙང་དེ་ས་ཆ་དེ་དཔེ་ཉེན་ཁ་ཚ་པོ་ཆགས་ཀྱི་རེད། སེ་སི་མིག་ཨེག་ཊི་བི་ཊི་ལྟ་ཟེར་ན། དེ་སོང་ཙང་དེ་ལ་ཡང་ཕི་རི་ཀུ་ཨེན་ཊི་ཡང་སེ་ཡང་སེ་ས་ཡོམ་གྱི་སྐྱོན་བརྗོད་དེ་ཚོ་མང་པོ་ཆགས་ཡ་འདུག་ད་ས་ཡོམ་མང་པོ་སླེབས་ཡ་འདུག་ཉེན་ཁ་དཔེ་ཆེན་པོ་རེད། དེ་སོང་ཙང་ད་ལྟ་རི་སེན་ཊི་ལི་ད་ལྟ་ང་ཚོ་ད་ལྟ་ཟེར་ན་ཏིང་རི་ས་ཆ་ལ་ས་ཡོམ་སླེབས་ཀྱི་དེ་ད་བདུན་དང་ཚེག་གཅིག་ལབ་ན་རེད། 6.8། རྒྱ་མི་དེ་ཚོ་ལབ་སྟངས་ལྟར་ན་ད་6.8ལབ་དགོས་རེད། མེག་ནི་ཊུཌ། རི་ཁྲེག་སི་ཀེལ་མེག་ནི་ཊུཌ་6.8ལབ་དགོས་རེད། ད་ཚེག་བརྒྱད། ཨ་ནི་USAགི་ལྟ་ན་7.1ལབ་དགོས། ད་འདི་གཉིས་བར་ལ་ཀོན་ཊོ་ཝར་ཤི་ཞེ་པོ་བྱུང་འདུག་འདི་ཡིན་པ་དེ་འདྲ་ཡང་མང་ཆེ་ད་USAག་གི་7.1འདི་ལེན་ཤོད་རེད། སོ་དེ་སོང་ཙང་ད་མིན་ང་ཚོ་དེ་འདྲ་ལབ་ཡ་དེ་ད་དེ་ས་ཆ་དེ་དཔེ་ཉེན་ཁ་ཚ་པོ་རེད། བོད་ས་ཆ་དེ་ཁ་ཧི་མ་ལ་ཡ་རི་རྒྱུད་ཚང་མ་ཡུལ་ཉེན་ཁ་ཚ་པོ་རེད། ལགས་སོ་ལགས་སོ། ད་ད་ལྟ་དེ་ཨ་རི་གི་གྲངས་ཀ་དེ་ཨ་རི་གི་ད་ལྟ་དཔྱད་ཞིབ་རིག་པའི་གྲངས་ཀ་དེ་འདི་ཟེར་གྱི་འདུག་ཨང་། བདུན་ཚེག་གཅིག་ཟེར་གྱི་འདུག་རྒྱ་ནག་གི་དྲུག་ཚེག་བརྒྱད་ཟེར་གྱི་འདུག་ད་གྲངས་ཀ་ག་འདྲ་ཞིག་བཏོན་པ་ཡིན་ན་རྒྱ་ནག་དང་ཨ་རི་གཉིས་མཐུན་གྱི་མི་འདུག་ཨང་། ད་ག་དུས་ཡིན་ན་རེད་ཤག་འདི། ད་འདི་རྒྱུ་མཚན་ག་རེ་ཡོད་རེད་ལགས། ཨ་ནི་ད་དེ་ལ་ཡང་ང་ཚོ་གི་ཆབ་སྲིད་རྒྱུ་མཚན་ལ་ཆེན་པོ་ཡོད་བསམ་གྱི་ཡོད། ཨ་ནི་USAརྩིས་ཡ་བྱས་ན་ང་ཚོ་གི་ཨ་རི་གི་རྩིས་ཡ་བྱས་ན་བདུན་དང་གཅིག་ལབ་འདུག་བདུན་དང་ཚེག་གཅིག་ལབ་དུས་སྐབས་སུ་ང་ཚོ་དེ་ཚེག་ལྟ་ཡ་ཅིག་དང་དེ་འདྲ་དེ་བདུན་དང་ཚེག་གཅིག་ལབ་འདུག་ཨ་ནི་བརྒྱད་དང་ཚེག་དྲུག་དང་ཚེག་བརྒྱད་ལབ་འདུག་ད་དེ་ལྟ་ཡ་དེ་དཔེ་གལ་ཆེན་པོ་དང་ག་འདྲ་ལྟ་འོ་ད་དེ་ག་འདྲ་ཆགས་འོ། ད་ང་ཚོ་ས་ཡོམ་ཅིག་རྒྱག་དུས་སྐབས་སུ་ང་ཚོ་འོན་ཏེ་ག་ལ་ཟིང་ཆ་བྱེད་མཁན་འོན་ཏེ་ག་ལ་ཡི་གེ་སྦྱང་མཁན་དེ་ཚོ་ལ་ག་ལ་སིས་མོ་ལོ་ཇི་ལབ་དེ་སྦྱང་ཡ་དེ་ལ། ལགས། ས་ཡོམ་རིག་པ་རང་ག་ལ་སློབ་སྦྱོང་བྱེད་མཁན་རེད་བ། ས་ཡོམ་རིག་པ་ག་ལ་ཡི་གེ་སྦྱང་མཁན་དེ་ཚོ་སིས་མོ་ལོ་ཇི་ལབ། ལགས་སོ་ལགས་སོ། དེ་སྦྱང་དགོས་ལབ་ན་ས་ཡོམ་རྒྱག་དུས་སྐབས་སུ་ས་ཡོམ་ག་ཅིག་ཝེབ་ཅིག་ཡོད་རེད། འོན་ཏེ་ས་ཡོམ་ག་ས་ནང་ལོགས་ཆགས་འོ་ད་ས་ཡོམ་དེ། འོན་ཏེ་སྦྱང་མཁན་དེ་ཚོ་སིས་མོ་ལོ་ཇི་ལབ་དུས་སྐབས་སུ་དེ་སྦྱང་དུས་སྐབས་སུ་ཡང་ང་ཚོ་གི་སིས་མོ་གྷ་རཕ་ལབ་དེ་ཅིག་སིས་མོ་གྷ་རཕ་ལབ་ཅིག་དངོས་པོ་གི་འདི་ཙག་ཙག་ལབ་ནས་ཡར་མར་འཕེན་གི་ཡར་མར་འཕེན་ཅིག་ལགས་རེད། ས་འགུལ་རྒྱུ་ཡོད་དུས་ཚད་རྒྱག་ཅིག་དེ་ལ་ཧོ་ཤའོ་དེ་ལ་ལྟ་ནས་ང་ཚོ་གི་ཕན་རེ་རིག་ཊར་སི་ཀེལ་ལབ་ཅིག་ད་ལྟ་ང་ཚོ་གི་བདུན་དང་ཚེག་གཅིག་ལབ་དང་དྲུག་དང་ཚེག་བརྒྱད་ལབ་འདི་ལྟ་ཡ་འདི་ཁ་ར་ད་རིག་ཊར་སི་ཀེལ་ལ་ལྟ་འོ། རིག་ཊར་སི་ཀེལ་ལབ་ན་ང་ཚོ་ཐིག་ཤིང་འདྲ་ཞིག་རེད་ད། ལགས་ལགས། ཐིག་ཤིང་འདི་གྲངས་ཀ་ཚོ་ནས་གཅིག་ནས་གཅིག་བར་དུ་ཡོད། ང་ཚོ་བདུན་དང་ཚེག་གཅིག་དང་དྲུག་དང་ཚེག་བརྒྱད་ལབ་ཡ་ཅིག་ལྟ་དུས་སྐབས་སུ་ཐིག་ཤིང་ལ་ལྟ་དགོས་ད་ང་ཚོ་གི། ད་འདི་ཐིག་ཤིང་འདི་ཁ་རེ་རེ་པོའིན་ལ་ཡོད་ད། པོའིན་ལབ་ན་ཚེག་ད་འདི་ད་ང་ཚོ་བདུན་དང་ཚེག་གཅིག་ལབ་ཡོད་ད། ལགས་རེད། ཨ་ནི་གཞན་པ་དྲུག་དང་ཚེག་བརྒྱད་ལབ་ཡོད་ད། ད་འདི་རིག་ཊར་སི་ཀེལ་ག་འདི་གཅིག་ནས་10་བར་དུ་ཡོད་ད། གཅིག་ནས་10་ལྟ་དུས་སྐབས་སུ་དགེ་ལགས་འདི་ད་ང་ཚོ་ད་འདི་ཡང་འདི་སྐྱོན་ཨ་འདི་ལྟ་དུས་སྐབས་སུ་ཡིན་ན་དཔེ་ཉུང་ཉུང་རེད་ད། གཅིག་དང་གཉིས་གསུམ་བར་ལབ་ན་རྡབ་ཤུགས་འདུག་ད་སྐྱོན་ཆ་རུ་ཆེ་ཡོད་མ་རེད། ས་དེའི་འགུལ་སྐྱོད་ལངས་སི་རེད་ད་ཧ་གོ་མ་མི་མང་ཅིག་ནོཊ་12ལབ་ད་ང་ཚོ་ཚོར་མ་ཚོར་སི་རེད་ད། འདི་ཡ་གཅིག་དང་གསུམ་གཉིས་བར་ལ། དེ་ལ་དུས་སྐབས་སུ་ད་དེ་ཁྱོད་རང་འགྲོ་ཅིག་ད་པང་ཁ་ཡིན་ན་གང་ལ་དེ་ན་གློག་ཡིན་ན་འགུལ་སྐྱོད་ལངས་ཡ་འགྲོ་ད། ཨ་ནི་ཏིས་ཏིས་ཊེ་བལ་ཟིག་འགུལ་སྐྱོད་ལངས་ཡ་འགྲོ་ཕྱིན་ན་ཅིག་ན་བཞི་འགྲོ་སླེབས་ས་རེད། ཁོ་བཞི་ནས་བཞི་དང་ཕྱེད་ཀ་སླེབས་དུས་སྐབས་སུ་ང་ཚོ་ས་དེ་ཚོར་ཡ་དང་མཉམ་དུ་ཤིང་ཏོག་ཁ་རེ་ཙ་ཊེ་བལ་ཡིན་ན་འགྲོ་ཏིས་འགུལ་སྐྱོད་ལངས་ཡ་འགྲོ་ད་ནང་ལ་ཅ་ལག་ཅིག་འགུལ་སྐྱོད་ལངས་ཡ་འགྲོ་འགོ་ཚུགས། ཨ་ནི་ལྔ་ནས་དགུ་ལ་དུས་སྐབས་སུ་ད་ང་ཚོ་ཁ་ལེ་རེ་མོ་ཌ་རེཊ་ལབ་ཅིག་དང་མོ་ཌ་རེཊ་ལབ་ན་ང་ཚོ་གི་འབྲིང་འབྲིང་རུ་ཞིག་ལྟ་བུ་ལོ་ད་དེ་ཨོ། སིག་དྲུག་དང་ཚེག་དགུ་ལབ་ཅིག་ད་ཨོ་ནི་སི་ཊོང་རེད། ད་ལྟ་འདི་ང་ཚོ་ཞིབ་འཇུག་ཡག་པོ་བྱས་ཟིན་དེ་ང་ཚོ་འདི་མེན་སྐྱོན་ནི་ཁ་ཆེ་དུ་ན་དྲུག་ནས་དགུ་ལབ་དེ་སི་ཊོང་ལབ་དུས་སྐབས་སུ་ཡ་ད་དེ་ཨོ་སི་རེད་ད། ཉེན་ཁ་ཚ་པོ་ཆགས་ཡོད་ད། དེ་ང་ཚོ་འདི་ནང་ལ་ག་རེ་ནང་ལ་ས་ཁྱེར་འགྲོ་ད་ནང་འགུལ་སྐྱོད་བཏང་འགྲོ་ད་ཨ་ནི་ནང་གི་ཅ་ལག་བ་ཚ་འགྲོ་ད་ཨོ་སི། ད་ཛ་དྲག་ཆེན་པོ་ཆགས་ས་རེད། སིག་དྲུག་དང་ཚེག་དགུ་བར་དུ་ཁྱེར་ལེ་དང་ཚོ་གི་དགུ་བར་དུ་ཁྱེར་ལེ་དུས་སྐབས་སུ་ད་ཉེན་ཁ་ཚ་པོ་བརྩི་བར་ད་བདུན་ལ་ཚ་ཡི་ར། བདུན་ནས་བདུན་དང་དགུ་བར་དུ་ལབ་ན་དཔེ་མེ་ཇར་ནང་ཚུད་འོ་ད། ད་མེ་ཇར་ནང་ཚུད་དུས་སྐབས་སུ་ལབ་ན་ད་གི་ཉེན་ཁ་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། ཉེན་ཁ་ད་ཡོད་ཆེན་པོ་ཆེན་པོ་སླེབས་ས་རེད། ད་ང་ཚོ་ངས་ཡང་འདི་ལྟ་ག་ཚོད་ནས་ཞིབ་འཇུག་ཞུ་བ་བྱས་ན་ད་ལྟ་ང་ཚོ་གི་རྒྱ་ནག་ལུང་པ་རྒྱ་ནག་གཞུང་གི་དགུ་དང་བརྒྱད་ལབ་དགོས་ཡ་དེ་ཕི་ལབ་ན་ད་འདི་ཡ་སི་ཊོང་ནང་ཚུད་འོ་ད་ཡང་འདུག་ད་མི་དེ་ཚོ་དོ་སྣང་ཆེན་པོ་བྱས་ད་ཤུགས་དོ་སྣང་ཆེན་པོ་བྱས་འདུག་ད་ཡིན་འདུག་ཆགས་འོ་མ་རེད། དེ་ཚེ་བདུན་ཚེག་གཅིག་ལབ་བྱས་ན་འདི་ཡུན་ཉེན་ཁ་ཚ་པོ་བརྩི་དགོས་ད་ག་ལ་ན་སི་ཀེལ་ཁོ་རང་ནང་ལ་ད་དཔེ་མེ་ཇར་སླེབས་ཚར། འདི་སྐབས་སུ་ད་ཨ་འདི་སླེབས་དུས་སྐབས་སུ་ཡ། གཞུང་གིས་ཡིན་ན་དོ་སྣང་མང་པོ་བྱེད་མང་བ་བྱེད་དགོས་ད་གཞུང་ནས་ག་རེ་ད་དཔོན་པོ་གཙོ་བ་ཡིན་ན་ཕ་རི་ནས་ཁོང་ཚོ་སུ་ས་སྟེང་དུ་སླེབས་ནས་ཞིབ་འཇུག་བྱེད་ཡ་འདུག་ད་ག་འདྲའི་གནས་སྟངས་འདུག་ད་བོད་ལ་ན་གནམ་གཤིས། ད་གནས་སྐབས་ད་ག་ཚེ་ད་ཕྱི་ཟླ་དང་པོའི་ཏ་རིག་དུས་ལ་ན་བོད་གནམ་གཤིས་དཔེ་གྲང་མོ་རེད། དགུན་ཁ་ས་ཆ་ད་ དེ་ཚོ་གཞུང་གི་མི་ལས་འགྲོ་དང་གཞུང་གི་མཐུན་རྐྱེན་སྦྱར་ཡ་འགྲོ་དང་གཞུང་གི་ཅ་ལག་སྤྲད་འགྲོ་དང་གཞུང་གི་མང་པོ་བྱེད་དགོས་ཐུག་ད་གལ་སྲིད་ན་བདུན་དང་ཚེག་གཅིག་ལབ་ཟེར་ན། ལགས་ལགས། ཨ་རི་གི་ལག་ཆ་དང་ཚེག་གཅིག་ལབ་དུས་སྐབས་སུ་ཁོང་ཚོ་གི་ཁོང་གི་ཞིག་ད་རུ་ཅིག་འདི་ཡིན་ན། ཡང་རྒྱ་ནག་གི་འདི་ཡོད་ལབ་ན་དེ་དང་འདི་གི་བར་ལ། དེ་ཐེ་ཚོམ་རུ་ཅིག་འདུག་འོན་ཏེ་བྱུང་བས་འདི་ལབ་ན་ངས་ལྟ་ན་བདུན་དང་ཚེག་གཅིག་ཡིན་མདོག་ཁ་པོ་རེད་བསམ་གི་འདུག་ག་ལབ་ན་ངས་ད་ལྟ་དེ་པར་དང་། ང་ཚོ་གློག་པར་དེ་ཚོ་དང་མང་པོ་སླེབས་རྒྱུ་ནང་ལ་ལྟ་ག་ཚེ་ན་ད་ཁུངས་ཅིག་བྱུང་འདུག་འོན་ཏེ་ཆེན་པོ་བྱུང་འདུག་ཡ། ལགས་ལགས། ད་པར་དེ་ཚོ་བ་ལས་འདུག་ད་དེ་ལྟ་དུས་ཁོ་ཚོ་བདུན་ཕལ་ཆེར་ཕལ་ཆེར་གང་ལ་ཡིན་བསམ་གི་འདུག་ག་ལབ་ན། འོ་རང་ཚོ་དང་པོ་ཁ་སང་ལྟ་ན་ང་ཚོ་ཁ་སང་ལ་ལྟ་ན་ད་ཇ་པན་ལ་ཧ་གོ་ནས་དགུ་དང་ཚེག་བརྒྱད་ག་ཅིག་ས་ཡོམ་ཅིག་སླེབས། འདུག་ཨ། ཨོ་དང་པོ་རང་ཡིན་ཕལ་ཆེར་ཕལ་ཆེར་དེ་གནས་ཚུལ་དེ་དཔེ་གསར་བ་རེད། དགུ་དང་ཚེག་བརྒྱད་སླེབས། ད་དེ་ནང་ལ་ཇ་པན་སྐྱོན་ཆ་ཆ་བྱུང་བ་མི་མང་མི་འགྲོ་ཅེ་གྲོངས་ཡ་འགྲོ་ད་གནས་ཚུལ་དེ་ཆེ་གོ་ཡོད་མ་ད་ཇ་པན་ལ་ས་ཆ་ལ་ད་ས་ལ་ད་འཛམ་གླིང་ནང་ལ་ས་ཡོམ་གྲོངས་ཡ་མང་ཤོས་དེ་ལ་འགྲོ་གོ་ད། ད་དེ་ས་ཆ་དེ་ལ་ས་ཡོམ་མང་ཤོས་བྱུང་གོ་ད། ད་དེ་ས་ཆ་དེ་ད། ད་དྲུག་དང་ཚེག་བརྒྱད་ལབ་དུས་སྐབས་སུ་ཁོང་ཚོ་ལ་ཨི་ཁམ་ཡོད་མ་རེད་ད། ད་བོད་རུ་ས་ཆ་ལ་ད་ལ་ད་དྲུག་དང་ཚེག་བརྒྱད་ལབ་ན་འོ་ཅེ་ན་བོད་ཀྱི་ས་ཆ་དེ་དཔེ་ཉེན་ཁ་ཚ་པོ་ན་ཚ་པོ་རེད་ད། སོ་སོ་རེད་བ་ལ། དྲུག་དང་ཚེག་བརྒྱད་ཕལ་ཆེར་ཕལ་ཆེར་ངས་དོགས་པ་ཚོམ་གི་འདུག་ཡ། བདུན་དང་ཚེག་གཅིག་རེད་བསམ་གི་འདུག་ཡང་དྲུག་དང་ཚེག་བརྒྱད་ལབ་དགོས་རྒྱུ་དཔེ་རྒྱུ་མཚན་དེ་ངས་ག་རེ་བསམ་གི་འདུག་ན་གལ་སྲིད་བདུན་དང་ཚེག་བརྒྱད་ལབ་ཁ་ཕྱིན་ན་ད། འདི་ཉེན་ཁ་ཚ་པོ་མ་རེད་ལབ་ཆོག་ཨ་འདི་ཉེན་ཁ་ཚ་པོ་མ་རེད་ལབ་ཆོག་ཨ་ནི་རྒྱ་ནག་གཞུང་ནས་ཡིན་ན་མཐུན་རྐྱེན་སྦྱར་དགོས་ཡ་འགྲོ་ད་མི་ཡིན་ན་བ་ལས་དགོས་ཡ་འགྲོ་ད་ལྟ་རྟོག་བྱེད་དགོས་ཡ་འགྲོ་ཨ་འདི་མང་པོ་བྱེད་མི་དགོས་ཡ་ཆེད་དུ་ཡ། ཨ་ནི་ཁོ་ཚོ་ཐོག་ནས་ཀྱི་this ignorance ད་ཡ་མེད་this བཏང་ཆོག་ཆོག་ཐུག་ཆོག་ཡ་འགྲོ་ཅེ་ད་this དེ་ཨ་ནི་ཆེ་ཆེ་ཡ་འགྲོ་ཅེ་ཨ་ཚོ་ག་ལ་ན་ད་ཡིན་པ་དེ་འདི་ཨི་ཁམ་ཆགས་ཀྱི་རེད་ལབ་ཅིག་གནས་སྟངས་བཤད་ཡ་ཆེད་དུ་ཡ་འོ་འདི་ཆེད་དུ་རེད་བསམ་གི་འདུག་ངས་འདི་དེ་ཁྱད་པར་ཅིག་ད་ཨ་རི་དང་རྒྱ་ནག་ཐོག་ནས་ཡོད་རྒྱུ་ཕན་ཐོགས་ཅིག་རེད་བསམ་གི་འདུག་ངས་ལྟ་སྟངས་ལ་ལྟ་ན་ཡང་། ལགས་སོ་ལགས་སོ། ད་ད་ལྟ་འདི་མདོར་བསྡུས་པ་ཡིན་ན་ང་ཚོ་ད་ཅིག་ཚད་འཇལ་དུས་ཙམ་པ་ཤུགས་ཆེན་པོ་དང་ཤུགས་འབྲིང་འབྲིང་ཟེར་ཡ་གཉིས་ཀྱི་མཚམས་ཟིན་ས་དེ་ད་དྲུག་དང་བརྒྱད་སྒང་ལ་འགྲོ་ན་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཀྱི་ཡོད་དུས་རྒྱ་ནག་གཞུང་གིས་དེ་ལ་ཡ་དྲུག་དང་དགུ། དྲུག་དང་6.9། དྲུག་ཚེག་དགུ་ལ་ཁ་ཕྱིན་ན་གི་ལ་ཨ་ནི་ད་སི་ཊོང་རེད་པ་དེ་གི་ལ། ད་ཤུགས་ཆེན་པོ་ཞེ་པོ་བརྩི་དགོས་རེད་བ། བརྒྱད་ཁ་ཕྱིན་ན་ཨ་ནི་མེ་ཇར་ཆགས་དགོས་ད། ལགས་སོ་ལགས་སོ། ད་འདི་རྒྱ་ནག་གཞུང་གི་གྲངས་ཀ་འདི་ད་ལྟ་ཀོ་བིད་སྐབས་ལ་ནད་འབུ་འདི་ག་ནས་ཡོང་གི་ཡོད་མེད་གནས་ཚུལ་དེ་ཚོ་ཕྱི་ལོགས་ལ་མ་ལབ་ཡ་དང་སྦས་ཡ་དེ་འདྲ་བྱུང་བ་རེད་ཟེར་གནས་ཚུལ་ཞིག་མང་པོ་ཞིག་བཤད་ཀྱི་ཡོད། འདི་འདྲ་པོ་བྱས་ནས་ད་ད་ལྟ་དེ་ས་ཡོམ་གྱི་ཤུགས་ཚད་འདི་ལ་ཡིན་ན་རྒྱ་ནག་གཞུང་གིས་སྦས་ཀྱི་འདུག་ཟེར་ཡ་དོགས་པ་བྱེད་ཡ་གཞི་ཆགས་ཀྱི་ཡོད་རེད་བ། ཡང་འོ་འདི་རེད་འདུག་ཅི་རེད་གི་ལ། ལགས་སོ་ལགས་སོ། ད་ད་ལྟ་དེ་ཁྱེད་རང་གིས་འདི་གསུངས། ད་ལྟ་ང་ཚོ་གོ་ཡ་ལ་དེ་འདྲ་ད་རེས་ས་ཡོམ་འདི་བོད་ནང་ལོགས་ལ་ད་བར་དུ་བྱུང་བའི་ནང་ལོགས་ནས་ནི་ཤུགས་ཆེ་ཤོས་10་ནང་ལོགས་ནས་གཅིག་རེད་ཟེར་དེ་འདྲ་བཤད་ཀྱི་འདུག་ཨ། འདི་ལ། འདི་ད་དེ་གི་ལ་ད་ལྟ་ང་ཚོ་ད་འདི་ངས་2013་ལ་ལྟ་བ་ཚ་ན་ཡུལ་ཤུལ་ལ་ས་ཆ་ལ་ཨམ་སེ་ལ་ཡུལ་ཤུལ་ལ་ས་ཆ་ལ་ ཡུལ་ཤུལ་ལ་འོང་། བྱུང་རེད་ཡ། 7.5་བྱུང་2013་ལ། ལགས། འདི་དཔེ་མཚོན་བཞག་པ་ཚ་ན་གི་ལ་ཨ་ནི་ཧི་མ་ལ་ཡ་རི་ཇན་ལ་ཡང་2011་ལ་ཡང་གོར་ཁ་ཨར་ཁུག་ལ་ཅིག་གོར་ཁ་ས་ཡ་ལ་ཅིག་ནེ་པཱལ་ལ་ཅིག་བྱུང་ས་གི་ལ། ལགས། 2011་ལ། ལགས་རེད། འོན་ཏེ་ཡང་འོན་ཏེ་པི་ད་འོན་ཏེ་པི་ཛ་དྲག་ཆེན་པོ་རུ་ཞིག་རེད། འོན་ཏེ་ག་ཚོད་བྱུང་ར་ན་ཕལ་ཆེར་ཕལ་ཆེར་ཡིན་སམ། 7.8་ཡང་7.8་རུ་ཞིག་ཡིན་སམ་ཟེར་དེ་ཡང་ནེ་པཱལ་ལ་ཐོན་རྒྱུ་དེ་ད་འདི་ལྟ་དེ་གི་ལ་ང་ཚོ་དེ་ཡང་འདི་ལྟ་ག་ཕྱིན་ན་དེ་ས་ཆ་པུ་ར་བྱུང་རྒྱུ་དེ་ཡ་ད་ཨོ་ལ་ན་རི་ཆར་སི་དང་འདུག་རི་ཀྟར་སི་ཀེལ་ལ་ནི་ངས་ད་ལྟ་ངས་དཔེ་མཚོན་བཞག་གི་རུ་ད་ལྟ་ ཐིག་ཤིང་གི་ལ། ཐིག་ཤིང་ཅིག་ལ་སོང་འོན་ཏེ་ན་ལ་ད། ད་དུས་གང་ལ་འགྱེལ་ཚར་ཏེ་མང་ཆེ། ད་དུས་གང་ལ་འགྱེལ་དུས་སྐབས་སུ་གི་ལ་དཔེ་ཉེན་ཚ་པོ་ཆགས་པོ་ང་ཚོ་གི་དཔེ་བཞག་ག་ཟེར་ན་གི་ལ་ཡ་1་ནས་10་བར་དུ་ཡ་ད་ལྟ་བར་དུ་འཛམ་གླིང་ནང་ལ། འཛམ་གླིང་ནང་ལ་1་ནས་10་བར་དུ་ཡ། ཆེ་ཤོས་དེ་ད་མང་ཆེ་ཆགས་ས་ཆ་དེ་ག་རེ་ལབ་ན་ཕོལ་ཊི་ལའིན་ང་ཚོ་ངེད་ལ་ད་ལྟ་ལབ་དུས་སྐབས་སུ་པི་ལེ་ཊི་ལབ་ན་ད་ལྟ་གི་ལ་འདི་འདི་ས་འདི་ས་ཚོ། ད་ད་ལྟ་ས་འདི་འདི་རེད་བ། ང་ཚོ་སྟབས་ཚིགས་བ་གས་གཅིག་ས་གཅིག་བར་གཅིག་འཛུལ་འགྲོ་ས་འདི་རེད་བ། གཅིག་བར་གཅིག་འཛུལ་འགྲོ་ས་འདི། འདི་ས་ཆ་འདི་ད་སྟབས་ཚིགས་གས་ས་ཆ་འདི་ད་གི་ལ་དེ་ཚོ་ས་ཆ་ལ་མང་ཆེ་ལ་ཨར་ཐི་ཁུག་ལས་དང་ས་ཡོམ་ལས་དེ་ཉེན་ཁ་དཔེ་ཆེན་པོ་ཆགས་འདུག་ད་ན་དཔེ་ལ་འཛམ་གླིང་ནང་ལ་ད་ལྟ་བར་དུ་འཛམ་གླིང་ནང་གི་རི་པོར་ཊི་བྱེད་འཛམ་གླིང་ནང་གི་ད་ལྟ་གི་ད་ང་ཚོ་གི་ལྟ་བཤལ་རྒྱུ་དང་མཐོང་བཤལ་རྒྱུ་ནང་ན་ཡ་ཆེ་ཤོས་འདི་ག་རེ་ལབ་ན་དགུ་དང་ཚེག་ལྔ་ཡ། ང་ཚོ་བསམ་བློ་བཏང་ད་ལྟ་དགུ་དང་ཚེག་བརྒྱད་ལབ་ན་རེད། བདུན་དང་ཚེག་གཅིག་ལབ་ན་རེད། དེ་ཅུང་ཨེ་འདྲ་བྱུང་ག་ཚོད་ལ་ཚེག་ལྔ་ལབ་ན་ད་ས་འདི་ཕར་ཁོ་རུ་དུས་ཚོད་གཞན་ཚོ་བཏང་ནས་ཨ་ནི་ཁང་པ་ཚང་མ་ལ་འགྲོ་ད་ཅ་ལག་པུ་ར་ཡ་མ་གཏོགས་ཤི་ཆ་ཡ་འགྲོ་ད་ཨེ་འདུག་དགུ་དང་ཚེག་ལྔ་དགུ་ད་བར་དུ་ང་ཚོ་སའུཐ་ཨ་མེ་རི་ཀ་གི་ལུང་པ་ཝེལ་ཝེ་ཌི་ཆི་ལི་ལ་ས་ཆ་དེ་ལ་བྱུང་བ་རེད། འོན་ཏེ་ས་ཆ་བྱུང་ས་བི་ཡང་རྒྱ་གར་དང་ཚོ་ཧི་མ་ལ་ཡ་རི་ཇན་ག་ཅིག་ག་རེ་དེ་ས་སྟབས་ཚིགས་རྒྱག་ཅིག་དང་། ལགས་ཚིགས་རྒྱག་ཅིག་པ་ཅིག་ཀྱང་ཁ་ལ་བི་ཡང་ག་རེ་ནཱ་སྐ་པི་ལེ་ཊི་ལ་ཅིག་དང་ཨ་ནི་སའུཐ་ཨ་མེ་རི་ཀན་པི་ལེ་ཊི་ལ་དེ་ཕར་ཚུར་ཡང་འགྲོ་རྒྱུ་རེད་ཡ། ཐིགས་པ་གཅིག་རྒྱ་མཚོ་ལབ་ན་ད་ལྟ་རྒྱ་གར་ཧི་མ་ལ་ཡ་རི་ཇན་འདི་ག་ལབ་དགོས་རེད། ཡུ་རེ་ཤི་ཡན་པི་ལེཊ་དང་ཨིན་ཌི་ཡན་པི་ལེཊ་བར་གྱི་དུམ་བུ། ཨ་ནི་འདི་གི་བརྡབ་གསིག་བརྒྱབ་ནས་ཨ་ནི་འདི་བར་ལ་ད་ཊེན་ཤན་སྤེལ་ད་འདི་གཉིས་བར་ལ། པི་ལེཊ་གཉིས་བར་ལ་ཕར་ཚུར་ད། དཔེ་ཆ་ད་འདི་ག་མང་ཆེ་ད་འདི་ཨིན་ཌི་ཡན་པི་ལེཊ་ལབ་ཡ་ཅིག་ང་ཚོ་གི་ཝན་ལེག་ཨ་ཧྥི་རི་ཀ་པི་ལེཊ་ནས་སྒང་ལ་རྒྱུ་ཨིན་ཌི་ཡན་པི་ལེཊ་དེ་སྒང་ལ་རྒྱུ་ཁ་རེ་ཡུ་རེ་ཤི་ཡན་པི་ལེཊ་ལ་ད་སྒང་ལ་འབུད་རྒྱག་བཏང་དུས། འབུད་རྒྱག་གི་བརྡབ་གསིག་ཁེག་དུས་དེ་ཨ་ནི་ད་ལྟའི་བར་ལ་འབུད་རྒྱག་བཏང་དུས་སྐབས་སུ་ད་འདི་གི་ཉེན་ཁ་དཔེ་ཚ་པོ་བཟོ་གི་ཡོད་རེད། དེ་སོང་ཙང་འདི་ཧི་མ་ལ་ཡ་རི་ཇན་ལ་ད་ས་ཡོམ་ལས་དེ་ཉེན་ཁ་ཡོད་ཚབས་ཆེན་པོ་དང་ཡོད་ཆེན་པོ་ཆགས་དུས་སྐབས་སུ་མིན་ད་དེ་མིན་བརྗོད་པ་ཀུན་ཚོད་ལ་དེ་གོ་ཚོད་གོ་ཚོད། ཆགས་སྟངས་འདི་ག་ལབ་ན་ཧི་མ་ལ་ཡ་དེ་རི་ཇན་འདི་དཔེ་ཝོ་ལ་ཊའིལ་བརྩི་དགོས། དཔེ་ལབ་ན་ད་འདི་ན་ལ་ཨར་ཐུ་ཀུ་ཝེག་བྱུང་ཡ་དེ་ཉེན་ཁ་འོས་ཚབས་ཆེན་པོ་བརྩི་དགོས་ལབ་ན་འདི་ཚང་མ་ག་རེ་ངས་ལབ་དུས་སྐབས་སུ་ཕོལཊ་ལའིན་ད་དུང་འདི་རི་དེ་ད་དུང་ཆེ་རུ་འགྲོ་ཡོད་ཙང་ཨ་མཉམ་དུ་བ་ནི་བི་གེ་དེ་མང་ཡོད་དུས་ནང་ལོགས་ས་ན་ད་ཚོ་ད་ལྟ་གི་པི་ལེཊ་ལབ་ཡ་དེ་འདུག་གི་ལ་པི་ལེཊ་ལབ་ན་ད་ཚོ་གི་ཐ་གླིང་འདྲ་ཅིག་ལབ་ན་ག་འདི་ལབ་ན། དེ་ལེབ་ལེབ་ཅིག་ཡོད་རེད་པ་ས་དེ། ས་འདི་ལེབ་ལེབ་འདི་ཡ་ཚོ་ཨིས་ཐོ་ནོ་སི་ཕིར་ལབ་ཡ་ཅིག་ཚིག་ཅིག་ཇི་ཨོ་གྷ་ར་ཕི་ལབ་ཡ་དེ་ལ་ཡ་ངས་བོད་པ་ཚིག་གང་འདྲ་ཅིག་ཡོད་ན་ངས་ཟིན་དེ་ཟིན་རྒྱུ་བྱུང་མ་ཟེར་གི་ལ། ཨིས་ཐོ་ནོ་སི་ཕིར་ལབ་ཡ་ཨིས་ཐོ་ནོ་སི་ཕིར་ལབ་ཡ་ཅིག་འདི་ཅིག་ཡོད་ལེ་ཡར་ཅིག་ཡོད། ད་འདི་ལེ་ཡར་འདི་ག་རེ་ལབ་ན་གི་ལ་ཚོ་དེ་ཐོག་ལ་རྡོ་ཚ་པོ་ཆགས་ཀྱི་ཡོད། རྡོ་དཔེ་ཚ་པོ་ཆགས་ཀྱི་ཡོད་དེ་ད། ད་འདམ་པ་འདྲ་འདམ་པ་འདྲ་ད་ལན་འདི་འདམ་པ་འོད་ཚ་པོ་ཆགས་ཡོད། འོན་ཏེ་ད་གི་ལ་འདི་རེད། མོལ་ཊན་སི་ཊེཊ་ལབ་ན་ད་ཚོ་ཁ་ལ་ཚིག་འདི་ག་འདྲ་ཡིན་ན་གི་ལ། མོལ་ཊན་ལབ་དུས་སྐབས་སུ་ད་རྦད་ལི་ཀུའིཌ་མེད་རྒྱུ་རྦད་སོ་ལིཌ་མེད་རྒྱུ། རེད། ད་དེ་གར་པོ་སླ་པོ་འདྲ་པོ་ཅིག་ད་རི་དུ་རི་འདྲ་པོ་ཅིག་ཆགས་འགྲོ་འདུག་བ། འདུག་ཆགས་ཡིན་ལ། ལགས་རེད། མེད་རྒྱུ་རྦད་མེད་རྒྱུ་ཡ། ད་འདི་ཨེ་འདྲ་འདུག་འདི་རྦད་འཛམ་གླིང་ནང་ཚ་པོ་ཆགས་དུས། འོན་ཏེ་འདི་སྒང་ལ་ཚོ་ག་ཅི་པི་ལེཊ་ལབ་ཡ་ཅིག་ད་གི་ལ་ཚོ་པི་ལེཊ་ལབ་ཡ་དེ་རྦད་དུས། ད་འདི་འོན་ཏེ་ག་ལ་ག་བ་ག་ས་ཡ་འདི་མུਵ་བྱེད་དུས་ད་དེ་ཡ་ཚོ་ཕར་འགྲོ་ཚུར་འགྲོ་བྱེད་དུས། ད་ཚོ་འཛམ་གླིང་ཆགས་སྟངས་ལྟ་ན་གི་ལ་དེ་ཡང་འདི་ཡང་ཚོ་how the earth has evolved and how the earth has formed ལབ་དུས་སྐབས་སུ་ཡང་འཛམ་བུ་གླིང་ག་འདྲ་ཆགས་ཟེར་དེ་སྐད་ཆ་ཡོད་རེད་བ། འདི་ཆགས་རེད། ད་ཚོ་འདི་ན་ལ་པི་ལེཊ་ཊེག་ཊོ་ནིག་ཐིའོ་རི་ཡོད་རེད། པི་ལེཊ་ཐིའོ་རི་ཡོད། ད་འདི་ན་ལ་མི་ཚན་རིག་པ་མང་པོ་དང་ཇི་ཨོ་གྷ་ར་ཕར་མང་པོ་གིས་ད་འདི་ག་ལ་ཧའི་པོ་ཐི་སིས་ཐིའོ་རི་ཐིའོ་རི་ཤོད། མི་ལ་ག་ཅིག་ན་ད་ཨལ་ཕྲེཌ་ཝེག་ནར་ལབ་ཡ་ཅིག་ཚན་རིག་སྐད་གྲགས་ཚོ་ཁོ་ལ་ད་འཛམ་གླིང་འདི་སྔོན་མ་འདི་རྡོག་རྡོག་གཅིག་རེད་ལབ་ཡ་ཅིག་ད་པེན་ཇི་ཡ་རེད་ལབ་ཡ་ཅིག་ད་ཨ་ནི་པེན་ཇི་ཡ་ནས་ལུ་རེ་ཤི་ཡ་ཆགས་ཡ་ད་གོན་ཝ་ན་ཆགས་ཡ་ད་དེ་ཚང་མ་ག་འདྲས་ག་ཅི་ནས་ལབ་དགོས་ལབ་ན་ད་འཛམ་གླིང་ག་ཅིག་པི་ལེཊ་འདི་ཡར་མར་མུབ་བྱེད་ཀྱི་ཡོད་ད། དེ་ས་དེ་ཡར་མར་འགུལ་སྐྱོད་རྒྱབ་བསྡད་ཡོད་རེད་བ། འདི་གི་ཡར་མར་འགུལ་སྐྱོད་རྒྱབ་ཡོད་ད། འགུལ་སྐྱོད་རྒྱབ་རྒྱུ་གི་རྐྱེན་གྱིས་ད་ང་ཚོ་འདི་ན་ལ་ད་ང་ཚོ་དེ་ས་ཡོམ་གཅིག་པོ་མ་རེད་ད་གི་ས་ཡོམ་གཅིག་པོ་ད་ནི་གནས་སྟངས་བཤད་ན་ས་ཡོམ་གཅིག་པོ་ཆགས་མ་རེད། དེ་ལ་གཞན་པ་མང་པོ་ཡོད་རེད། ཝོལ་ཀེ་ནོ་ཨི་རབ་ཤན་ལབ་ན་ད། དེ་འདི་ན་སའི་ནང་ནས་ལ་རེད། མེ་འབར་ཡོང་ཤེས་རེད་བ། ལས་དུ་བྱེད། འོ་དེ་མང་ཆེ་བ་ཡང་དེ་པི་ལེཊ་ཊེག་ཊོ་ནིག་གི་རྐྱེན་གྱིས་ཚུད་ཡོད་ད། ང་ཚོ་དེ་སུ་ག་ལས་དུས་ང་ཚོ་ཡི་ཁ་ཁ་མ་རེད་དེ་མུབ་བྱེད་དང་དེ་ག་ལ་ན་ང་ཚོ། ཕྱོགས་གཅིག་ནས་ལྟ་ག་ཕྱིན་ན་ཡག་གི་ལ་དེ་ང་ཚོ་མི་གི་ཅིག་མི་ཚེ་འདི་ན་ལ་འགྱུར་བ་ཐོན་རྒྱུ་དེ་ཡ་དཔེ་པོར་ད། ཉུང་ཉུང་རེད་བ། དེ་geological times ད་ཚོ་ལ་ན་geological time scale ལ་ན་ད་ང་ཚོ་ཁ་ལོ་ད་ང་ཚོ་མིའི་མི་ཚེ་ལ་ན་མང་ད་ལ་ལོ་80་དེ་ཡི་རེད། མིན་ན་ལོ་100་དེ་ཡི་རེད་ཡ། ད་ལོ་80 60་80་བར་ལ་ང་ཚོ་གི་ད་དེ་རོ་དེ་ཐུང་ཐུང་མར། ལ་རེད། ད་འགྱུར་བ་དཔེ་ཆུང་ཆུང་རེད། ད་ཡང་ཐུང་ཐུང་མར་ད་དེ་འགྱུར་བ་དེ་ག་འདྲའི་ཐོག་ནས་ལྟ་དགོས་ལབ་ན་འཛམ་གླིང་ག་ཅིག་ལོ་ཐོག་ནས་ལྟ་དགོས་ཐུག་ད། ད་འཛམ་བུ་ལྟ་ག་ཅིག་ན་ང་ཚོ་ག་ཚོད་ལོ་ག་ཚོད་ལབ་ན་ད་ཕལ་ཆེར་4.8་billion བརྩི་དགོས་རེད་ཡ། ཨ་ནི་ད་4.8་billion ལབ་ན་བརྩི་དུས་སྐབས་སུ་ད་དེ་ལོ་ཡུན་ཆེན་པོ་ཅིག་ད་ང་ཚོ་མི་ག་ཅིག་ལབ་ཡ་དེ་མི་དེ་ནི་ལྟ་ཐུབ་ཡ་ཅིག་ནུས་པ་ཡོད་མ་ག་ལ་མི་ལབ་ཡ་དེ་མི་ལོ་60་དེ་རེད། ལོ་80་དེ་རེད། འདི་འགྱུར་བ་འགྲོ་ཡ་ཅིག་ད་གི་ལ་པི་ལེཊ་ཡར་མུབ་བྱས་ད་རི་ཡར་འཕེལ་འགྲོ་དེ་ཡ་དེ་ཚོ་ཡ་geological time scale ལ་ལྟ་ག་ཕྱིན་ན་དཔེ་ཆུང་ཆུང་ཆགས་འོ། geological time scale ལ་ན་ད་འཛམ་གླིང་ག་ཅིག་ལོ་ཚིགས་པ་ལྟ་ག་ཕྱིན་ན་ད་འདི་ཡང་ཁོ་རང་ལྟ་སྟངས་ཁག་ཁག་ཅིག་ཡོད་རེད་ཡ། ལགས། ད་འདི་ལ་ཁོ་ལ་geological time scale ལ་ཅིག་ཚིག་ཁག་ཁག་ཅིག་བཞག་ཤེས་རོགས་ན་ལ་Cretaceous། ད་ང་ཚོ་མི་གི་མི་ཚེ་ནང་བཞིན་འཛམ་བུ་གླིང་འདི་བྱུང་བའི་གི་བྱུང་རབས་ཀྱི་ཁོ་རང་གི་ཡང་ལོ་ཚད་རབས་དེ་རེད་བ། ལོ་ཚད་རེད་ལ། ལགས་ལགས། འོན་ཏེ་རྐྱེན་གྱིས་ད་ས་ཆ་ཁག་ཁག་ཆགས་སྟངས་ས་ཆ་ཁ་ཤས་ལ་མཚོ་ཆགས་ཡ་ས་ཆ་ཁ་ཤས་ལ་རི་ཆགས་ཡ་ས་ཆ་ཁ་ཤས་ལ་ཁོག་སྟོང་ལབ་ན་ང་ཚོ་ཇོར་ཇི་ལ་ལ་ད་ཨ་ནི་ཕོལ་མའུན་ཊེན་ཨ་ནི་བོད་ལ་དེ་ད་འཛམ་གླིང་ན་མཐོ་ཤོས་རུ་ཆགས་སྟངས་ནི་ག་འདྲ་ཆགས་རེད་ལབ་ཡ་ད་འཛམ་གླིང་ཁོ་རང་ལོ་སྤར་བའི་གནས་སྟངས་སྤར་བའི་ཨ་ནི་པི་ལེཊ་དེ་མུབ་ཁག་ཁག་བྱས་ནས་ཨ་ནི་ཅིག་ས་ཆ་ཚོ་ཆགས་ད། འོན་ཏེ་གི་ག་འདྲའི་རུ་ཅིག་ཆགས་ལ་འདི་ཚང་མ་ཡང་ཞིབ་འཇུག་བྱེད་པ་ཆ་ན་དཔེ་ད་ཚོ་ཇི་ཨོ་གྷ་ར་ཕི་དེབ་ཁ་ཤས་ཀློག་པ་ཆ་ན་འདི་ན་དཔེ་བི་ཏེལ་ན་ཁྲིད་ཤེས་ག་འདྲའི་ཆགས་རེད། ད་ལོ་བཞི་ལོ་ཐེར་འབུམ་4.8་ད་ལོ་ཐེར་འབུམ་5་ཙམ་ཞིག་གི་ལོ་རྒྱུས་ལྟ་བ་ཞིག་རེད་བ། འདི་ང་ཚོ་ལོ་མི་ལོ་100་ནང་སྐད་ད་ད་དེ་ཕྱིན་མ་རེད་བ། འདི་ལ་ན་གི་ལ་ད་ཡོད་ད་ད་ཚོ་ལ་མི་ལ་ཡ་ད་ད་ཡིན་ར་ད་ཚོ་ལ་ཡ་ཐེར་འབུམ། ཨོལ་མོ་སི་ལྔ་རུ་ཚིག་ནས་རེད། ད་ཚོ་འཛམ་གླིང་གཅིག་པོ་མ་ད་ཚོ་སོ་ལར་སིས་ཊེམ་ལས་དེ་ཕལ་ཆེར་ཐེར་འབུམ་13་དང་ཚེག་4་རུ་ཅིག་ཡིན་བསམས། ལགས་རེད། ད་དེ་ཚོ་ཊའིམ་སི་ཀེལ་དེ་ཚོ་ད་ང་ཚོ་གི་ཧའི་པོ་ཐེ་སིས་དེ་གི་ཨེ་ཝི་ཌེན་སི་ལབ་ན་ད་ང་ཚོ་གི་འདི་ཨ་འདྲ་ལབ་ནས་ བདེན་གྲངས་ཡོད་མ་རེད་བ། ད་རྒྱུ་མཚན་ད་ལབ་ན། ད་འོ་འདི་ལ་བས་མང་པོ་ཞིག་ཚན་རིག་པ་དེ་ཚོ་མང་པོ་གི་ཞིབ་འཇུག་བྱེད་རྒྱུ་དེ་ཚོ་དེ་དཔེ་མཚོན་འགྲོ། ད་ཨ་ནི་ག་འདྲའི་ཆགས་སྟངས་ག་ཨ་འདི་གི་རྒྱུ་མཚན་ག་རེ་ལབ་ན་ཨ་ནི་འདི་ནང་ལ་ཡང་ཁོང་ཚོ་གི་ཡང་ཨེ་ཝི་ཌེན་སི་དེ་ལ་ང་ཚོ་ཁོང་ཚོ་གི་ཡང་ཅ་ལག་སྟོན་ཡ་འགྲོ། ད་ཨ་ནི་ཕར་ཚུར་འབྲེལ་བ་ཡོད་རྒྱུ་ཅ་ལག་སྟོན་ཡ་འགྲོ་བྱས། ད་ཕར་ལ་ཡོད་རྒྱུ་ཚུར་ལ་ཡོད་རྒྱུ་སྟོན་ཡ་བྱས། ད་ཨ་ནི་དེ་ཚོ་མང་པོ་ཅིག་ཐག་ཆོད་ད་འོ་ཚང་མ་ཅིག་ད་ཚོ་དེ་ནང་ལ་ཡོད་རེད། ད་ག་ལ་ད་བྷིའོ་གྷ་ར་ཕི་སྦྱངས་ན་ཨ་ནི་དཔེར་ན་ཨི་ཁོ་ལོ་ཇི་ཨར་ཐི་ཀ་ཅི་ཨི་ཝོ་ལུ་ཤན་ལྟ་བ་ཚང་མ་ཡོད་རེད། འཛམ་བུ་གླིང་དང་པོ་ཆགས་རབས་འདི་བཤད་པ་ཡིན་ན་འདི་ནས་ཧ་གོ་རེད་བ། ད་ལྟ་བོད་ནང་ལོགས་ལ་ས་ཆ་འདི་ད་ལྟ་ང་ཚོ་འདུག་བྱས་ནས་མར་འཛམ་བུ་གླིང་སྒང་ནས་མར་བལྟས་བསྡད་པ་ཡིན་ན་བོད་ཀྱི་ས་ཆ་གི་ཆགས་སྟངས་དེ་བལྟས་པ་ཡིན་ན། མི་མ་སོང་ན་དཔྲལ་ཀོག་ལ་ཡ་གཉེར་མ་འཁུམས་བསྡད་པ་བཟོ་འདྲ་ཅིག་ཁོ་ཕ་གིར་རུག་རུག་བཟོས་བྱས་ཚུར་ད་ལྟ་ཁྱེད་རང་གསུང་ཡ་དེ་འདི་ཚུར་པི་ལེཊ་གཉིས་དེ་ཚུར་བརྡར་བྱས། ཨ་ནི་འདི་ག་ལེ་ག་ལེ་ག་ལེ་ཡ་ས་དེ་ཡ་འབུད་རྒྱག་བརྒྱབ་བྱས་ཡ་སྒང་ལ་ཡ་བཏོན་བཞག་པའི་བཟོ་འདྲ་ཞིག་འདུག་ཨ་བོད་ས་ཆ་དེ། འདི་གི་ལ། ད་འདི་དེ་འདྲས་ཅིག་ཡིན་དུས་ཙམ་པ་ད་ལྟ་དཔེར་ན་ལོ་རྒྱུས་ནང་ལོགས་ལ་ད་དཔེར་ན་ལོ་2011 13 ད་ཉེ་བའི་ཆར་ལ་ཡ་ད་ལོ་ས་ཡོམ་བརྒྱབ་རེད། ད་འདི་སྔོན་དུ་བ་ས་ཡོམ་ཆེ་ཆུང་མང་པོ་བརྒྱབ་དུས་ཀ་བོད་ནང་ལོགས་ལ་འདི་པི་ལེཊ་ཟེར་གི་འདུག་ད་ད་ལྟ་འདི་ས་འབུད་རྒྱག་ཐེབས་ས་དེ་ས་གཉིས་འབུད་རྒྱག་ཐེབས་ས་དེ་ས་ད་འཛམ་བུ་གླིང་གི་ས་འོག་ལ་རེད་བ། ས་གཉིས་འབུད་རྒྱག་ཐེབས་བྱས་ཨ་ནི་སྒང་ལ་ཡ་འགུལ་སྐྱོད་ཐེབས་ཡ་དེ་ཡོང་གི་ཡོད་རེད་བ། བྱེད་དུས་ཙམ་པ་འདི་འགུལ་སྐྱོད་ཐེབས་ས་དེ་བོད་ཀྱི་ས་ཆ་ག་བ་ག་བ་ལ་ཡ་ད་ལྟ་རྒྱ་གར་དང་ཡུ་རེ་ཤི་ཡན་གྱི་པི་ལེཊ་ཟེར་པི་ལེཊ་གཉིས་བརྡར་ས་ཅིག་ཡོད་རེད་བ། འདི་ག་བ་ཐུག་གི་ཡོད་རེད་ས་ཆ་འདི་ལ། ད་གི་ལ་དེའི་ད་ཞིབ་འཇུག་བྱས་ཚེ་ན་གི་ལ་བོད་ཀྱི་ས་ཆ་དེ་གང་ཞིག་ན་ཡ་གི་ལ་རྒྱ་གར་དང་བོད་ཐུག་ས་ཅིག་ཡོད། ས་མཚམས་ཅིག་ནེ་པཱལ་འགྲམ་ལ་ཅིག་འཁེལ་ཡ་གི་ལ། ང་ཚོ་གི་མེན་ད་འདི་ཡ་ད་འདི་ག་ལ་ཧི་མ་ལ་ཡན་ལ་ལྟ་འོ། ཧི་མ་ལ་ཡ་ལ་ན་ང་ཚོ་ཇོ་མོ་གླང་མ་ཡིན་ན་ཡིན་ད་རི་མང་པོ་ཅིག་འདུག་གི་ལ། ལགས་རེད། ད་འདི་གི་འདི་ཆགས་སྟངས་འདི་ལྟ་འོ་འདུག་ད། ད་འདི་ཆགས་ས་འདི་ག་བ་ལ་ན་མེན་བོད་ག་ཇི་ད་ལྟ་ཨ་ཙི་ཏིང་རི་ལའི་ས་ཆ་ཅིག་དེ་ལ་བྱུང་ས་གི་ལ་གཞིས་ཀ་རྩེ་ས་ཆ་ལ། ལགས་རེད། ལྷ་ས་འགྲམ་ལ། ད་འདི་ཅིག་ད་བོད་ག་ཇི་ལྷོ་ཕྱོགས་སའིཌ་ལ་བོད་ས་ད་ད་ག་ཟེར་ན་སའུཐ་སའིཌ་ད་གི་ལ། ལགས་རེད། ལྷོ་ཕྱོགས་དིང་རི་དང་གཉའ་ལམ་དང་ད་ལྟ་གངས་པ་དང་། དིང་རི་གཉའ་ལམ་ཨ་ནི་ལྷ་སའི་དེ་ཚོ་ས་ཆ་གནོད་སྐྱོན་མང་བྱུང་ད་གི་ལ། ལགས་རེད། ས་ཆ་ད་ད་གི་ལ་དེ་ས་ཆ་དེ་གི་ཨེག་ཛེག་ལི་ད་ཞིབ་འཇུག་བྱེད་པ་ཟེར་ན་ས་ད་ད་ག་ཟེར་ན་ཡ་ག་བ་ལ་ཆགས་འདུག་ལབ་ན་ང་ཚོ་དེ་ཡ་གི་ལ་ཧི་མ་ལ་ཡ། ཧི་མ་ལ་ཡ་ཁོ་རང་ལ་ང་ཚོ་ཧི་མ་ལ་ཡ་ལ་ང་ཚོ་ཅིག་རྡོག་རྡོག་ཅིག་རེད་མ་རེད་གི་ལ། ང་ཚོ་ངས་ད་ལྟ་གི་དེ་ངས་ལ་ཤི་གི་རུ་སྟབས་ཚིག་གི་རྒྱུ་ལ་ཟེར་གི་ལ། ལགས་རེད། སྟབས་ཚིག་གི་དུས་སྐབས་སུ་སྟབས་ཚིག་དང་ཤོས་ཅིག་འདུག་གི་ལ། སྟབས་ཚིག་དང་ཤོས་དེ་ཤུགས་ཆེ་ཤོས་བརྒྱབ་ད། དེ་སོང་ཙང་སྟབས་ཚིག་དང་ཤོས་ནང་ལ་ག་རེ་ལབ་ན་ཨ་དེ་གི་ལ་དེ་ཡང་དེ་ཅིག་ལྟ་སྟངས་བྱེད་གི་ལ། ལགས་སོ། ད་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། ཨ་ནི་རྒན་ངག་དབང་བསྟན་དར་ལགས་ད་ལྟ་རྒྱ་གར་ལྷོ་ཕྱོགས་ནས་དེ་རིང་ང་ཚོ་ཞལ་པར་ཐོག་ནས་བོད་ནང་ལོགས་ཀྱི་ས་ཡོམ་གྱི་དོན་རྐྱེན་དང་འབྲེལ་བྱས་ད་ས་ཡོམ་ཟེར་ཡ་དེ་ག་འདྲས་བྱུང་གི་ཡོད་མེད་འདི་འདྲའི་ཐོག་ལ་ཡང་གནས་ཚུལ་རྒྱས་ཤིང་རྒྱས་པ་ང་ཚོ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ཡག་གི་ལ་ཐུགས་རྗེ་ཆེ་གནང་གི་ལ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ལགས་དང་། རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་བསྟན་འཛིན་ནོར་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།